ཧ་ལོ། འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ཨ་ནི་ད་ད་རེས་བརྙན་ཐུང་ཅིག་བཟོས་རོགས་ཆགས་སོང་། སྤྱིར་བཏང་ཨ་ནི་མན་པེ་མ་ཧོང་། ཨ་ནི་ཁ་སང་འདི་ད་ད་ལྟ་འདི་བསོད་ནམས་རྡོ་རྗེ་སྐོར་ལ་ཅིག་བཤད་ན་བསམ་ཟེར་བ། ཁ་སང་བསོད་ནམས་རྡོ་རྗེ་གིས་ངའི་སྐོར་ལ་ཅིག་བཤད་བཞག་ར་བ། འདི་བཤད་དུས་ཙམ་པ་ནས་འདི་སྐད་ཆ་དེ་ཉན་བྱས་སང་ཉིན་དེ་ངས་ལན་འདེབས་ཤིག་རྒྱག་དགོས་བསམ་ཟེར་བ། ལན་འདེབས་རྒྱག་ཡ་རང་གི་འཆར་གཞི་ར་ཞིག་བསྟན། བསྟན་དུས་ཙམ་པ་ནས་ང་རང་རྒྱུན་ལྡན་སོ་སོའི་ཁ་འདོན་དགེ་སྦྱོར་དེ་བྱས་ཕྱག་ཚང་པོ་ཚང་མ་ཚར། དེ་རྗེས་ང་ལྷ་བླ་མ་ཚང་མ་ལ་སྐྱབས་སུ་འགྲོ་སྐྱབས་སུ་བྱེད་ཀྱི་ཡོད་རེད་བ། སྐྱབས་སུ་བྱེད་ཡོད་སྐབས་དུ་རྗེ་བཙུན་མི་ལ་ཞལ་མཇལ་བ་དང་ཚེ་རྗེ་བཙུན་མི་ལ་ལ་སྐྱབས་སུ་བྱེད་ཤེས་པ་དང་ལམ་སང་རྗེ་བཙུན་མི་ལ་ང་ལ་ཚུར་ལ་ཡ། ཨ་ནི་ཅིག་ད་ད་རེས་ཁྱེད་ཉན་འདུག་དེ་མ་གསོལ་དུ་འདུག་གསུངས་ཟེར་བ། སེམས་པ་ནང་ལ་ད་ལམ་སང་སེམས་པ་འདི་འདྲ་ཞིག་གསུངས་ཟེར་བ། དེ་གསུངས་པ་དང་ལམ་སང་འོ་ད་འདི་མ་གསོལ་ན་བསམ་ཟེར་ནས་གསོལ་མེད་པ་བཞིན་བཞག་བཞག་ཡིན་པ། ཨ་ནི་བརྙན་ཐུང་བཟོས་མེད་རེད་བ། ད་བརྙན་ཐུང་མ་བཟོས་ནས། ཁོས་བརྙན་ཐུང་ངས་དེ་བརྙན་ཐུང་བཟོས་ནས་ཧ་ལམ་ད་ག་ཚོད་འགྲོ་གི་ན་གཅིག་འགྲོ་གི་ཅིག་རབ་ད་གཅིག་འགྲོ་གི་ན་ངས་བཟོས་མེད་རེད་བ། ད་ད་རེས་ང་བརྙན་ཐུང་དེ་ཁོ་ག་ལ་མ་བཟོས་ཀ་མེད་འདྲ་ཞིག་ཐུག་སོང་། གང་ཡིན་ཟེར་ན། ཁོས་ཀྱིས་ཨ་ནི་སྐད་ཆ་མང་པོ་ཅིག་བཤད་ཡོང་དུས་ཙམ་པ་ནས་ཨ་ནི་དེ་ང་ཚོ་སྤྱི་ཚོགས་ལ་ཡང་གནོད་སྐྱེལ་གྱི་ཡོད་པ་དང་སྤྱི་ཚོགས་ལ་ཡང་བར་ཆད་བྱེད་མཁན་ཡིན་པ་དེ་འདྲས་ཅིག་ང་རང་ངོས་འཛིན་བྱེད་པའི་ཐོག་ནས་ཨ་ནི་ངས་ཀྱི་ད་རེས་ང་བརྙན་ཐུང་བཟོ་ཡས་ཀྱི་དེ་འདྲས་ཅིག་སེམས་པ་ནང་ལ་ཅིག་སླེབས་དུས། དེ་ནས་ངས་རྗེ་བཙུན་མི་ལ་ཡང་ཁོ་རང་ཡང་ཞལ་མཇལ་བྱས་ད་ད་རེས་ང་དེ་འདྲས་ཅིག་ཨ་ནི་ཅིག་གི་ཁོ་གི་སྐོར་ལ་བརྙན་ཐུང་ཞིག་བཟོ་ཡས་ཡིན་སྐུ་མཁྱེན། ཁྱེད་ང་གི་དེ་ད་ཅིག་ག་རེ་ཟེར་དགོས་རེད། ད་ང་ལ་དགོངས་པ་གནང་རོགས་གནང་ཞེས་ཡང་ཞུས་ཡིན་རོ། ཞུས་བྱས་ཨ་ནི་ང་རང་དེ་ནས་སྐད་ཆ་བཤད་དེ་འགོ་ཚུགས་ཡས་དེ་འདྲས་ཡིན། སྤྱིར་བཏང་ང་གིས་ཁོ་རང་ལ་ཡ་སྡུག་ཅག་ཚིག་གཅིག་ལབ་དགོས་ཡས་མེད་རོ། ཨོཾ་མ་ཎི་པདྨེ་ཧཱུྃ། ཁོ་རང་མི་སྙིང་རྗེ་མོ་ར། ཁོ་རང་དཀའ་ངལ་ཡོད་མཁན་མི་ཅིག་རེད་དོ། དཀའ་ངལ་ཡོད་མཁན་ཅིག་ལ་ངས་སྐད་ཆ་དེ་བཤད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་རོ། སྙིང་རྗེ་གི་འདུག་རོ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཡིན་ནའི་ཡང་ཁོ་རང་གིས་ཅིག་ག་དུས་ཡིན་ན་ཡང་ཅིག་གི་ད་གནས་ཚུལ་ཅིག་གི་ང་ཚོ་གི་བོད་རྩ་དོན་ལ་ཕན་པའི་སྐད་ཆ་མེད་པ་ཐོག་ནས་ཨ་ནི་ཅིག་གི་གནོད་སྐྱེལ་གྱི་སྐད་ཆ་དེ་མང་རུ་མང་རུ་བཤད་མཁན་འདྲ་བོ་བྱེད་ཀྱི་འདུག་ར། དེ་ཡིན་དུས་ཙམ་པ་ནས་ཨ་ནི་སྐད་ཆ་དེ་ཅིག་གི་མ་བཤད་ན་རྗེས་མ་མ་འོངས་པ་མི་ཡག་པོ་དང་མི་དྲང་པོ་དང་མི་ལས་ཀ་ཡག་པོ་བྱེད་མཁན་དེ་ཚོ་ཚང་མ་ལ་ཡང་ཁོས་ཀྱི་ཨ་ནི་མཚན་སྨད་ཞུས་ནས་ཨ་ནི་སྡུག་ཅག་བཟོ་ཡས་ཀྱི་ཐབས་ཤེས་དེ་འདྲས་ཅིག་ང་རང་མཐོང་སོང་ར། དེ་ཡིན་དུས་ཙམ་པ་ནས་ཨ་ནི་ང་བརྙན་ཐུང་ད་རེས་དེ་དེ་འདྲས་བཟོ་དགོས་ཁེལ་སོང་། ཡང་ང་ཡང་ཁོ་འདྲ་བོ་ང་བྱེད་དགའ་བོ་མེད་ར། ཁོ་ཡང་ག་ལབ་དགོས་རེད། ད་བརྙན་ཐུང་བཟོ་དུས་ཙམ་པ་ནས་མི་གི་པར་མོ་སི་ཝན་ཊེཌ་འདྲ་བོ་བཟོས་བྱས་པར་བཞག་བྱས་ཨ་ནི་ཁོས་སྐད་ཆ་འདྲ་མི་འདྲ་བཟོ་གི་འདུག་བ། ང་དེ་འདྲས་ཡང་བྱེད་དགའ་བོ་མེད། དྲང་པོ་བཤད་ར། མི་ཁོ་རང་དོ་བདག་པར་དེ་འདྲ་བླུག་དགོས་ཁེལ་རྒྱུ་མཚན་བྱས་ཆགས་ཀྱི་མི་འདུག་ཁོ་རང་ཁོ་རང་མགོ་ཚོས་ན་ཡག་པོ་ར། མི་གིས་བལྟས་ན་མིའི་སྐད་ཆ་ཉན་ནས་སྐད་ཆ་དེ་ལ་བལྟས་ནས་ཞིབ་འཇུག་བྱས་ནས་ཧ་གོ་གི་རེད་བསམ་གྱི་འདུག་ར། འོ་འདི་ཅིག་ཐོག་ནས་ཨ་ནི་ཁོ་རང་པར་འདི་འདྲ་གས་བླུགས་མེད་རེད་བ། ཡིན་ནའི་ད་ཁོ་རང་གི་སྐད་ཆ་བཤད་རྒྱུ་འདི་ཚོ་ག་ལ་ལན་འདེབས་ཅིག་རྒྱག་ན་བསམ་ཟེར་བ། དེ་ནི་ཙམ་པ་ནས་ཨ་ནི། སྤྱིར་བཏང་ད་དེང་སང་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། བོད་པ་བརྙན་ཐུང་བཟོ་མཁན་རེད་བ། ཨ་ནི་དེང་སང་ཡང་བརྙན་ཐུང་བཟོ་བའི་སྐབས་དེ་ལ་ཡ་ད་ཁ་ཤས་ཅིག་ཡོད་རེད། ད་ལྟ་ཨ་རི་དང་དེ་སྔའི་དེ་འདྲ་རེད་བ། སོ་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 ལས་ཀ་མེད་སྐྱོ། ལས་ཀ་མི་འདུག་ལས་ཀ་རག་གི་མི་འདུག་ཁོང་ཚོ་ལ། ད་འཇོན་གི་མེད་ན་རང་གང་ལྟར་ལས་ཀ་རག་གི་མི་འདུག་ལས་ཀ་མེད་ལབ་མཁན་དེ་འདྲས། དེ་འདྲས་དེང་སང་ནང་ལ་བསྡད་བྱས་རེད་བ། ཨ་ནི་ཅིག་གི་ད་དངུལ་ཡོང་ས་མེད་ཡོང་དུས་ཙམ་པ་ནས་ཨ་ནི་ཡུ་ཊུབ་གི་ད་དངུལ་ཅིག་ཕྲན་བུ་ཅིག་རག་གི་ཡོད་པའི་གི་སྐད་ཆ་ཅིག་ད་ལྟ་སྔོན་མ་བུ་མོ་ཅིག་སྐད་ཆ་བཤད་སོང་བ། བུ་མོ་ཅིག་ལབ་ཀྱི་འདུག་བ། དེ་ཡུ་ཊུབ་ནང་ལོགས་ལ་ཡ་བརྙན་ཐུང་དེ་འདྲས་གསུམ་བཞི་བཟོས་སོང་ན། ཨ་ནི་མ་གི་ལ་རྒྱ་གར་དེ་སྔོན་ལ་གླ་ཆ་སྒོར་མོ་15000་20་བཟོ་ཐུབ་ཀྱི་འདུག་དེ་འདྲ་གསུངས་སོང་བ། ད་འདི་ཁོང་ཚོས་ལ་ཁ་ཉོ་ཡིན་ན་གང་ལྟར་དེ་འདྲའི་ཅིག་གི་བསམ་བློ་ཅིག་ཁྱེར་ནས་གང་ལྟར་ད་ཅིག་ཕྱི་རྒྱལ་ལས་ཀ་མེད་པ་ཐོག་ཨ་ནི་ཅིག་གི་ད་ནང་ལ་བསྡད་ནས་བརྙན་ཐུང་བཟོས། ད་བརྙན་ཐུང་འདི་བཟོས་དུས་ཙམ་པ་ནས་བརྙན་ཐུང་ག་རེ་སོ་སོ་དོ་བདག་གི་བརྙན་ཐུང་ཁ་ལག་ཟ་ནས་བརྙན་ཐུང་འདི་འདྲ་བཟོས་ན་ལྟ་མཁན་རག་གི་ཡོད་མ་རེད་བ། ད་བརྙན་ཐུང་ལྟ་ཡ་ལ་ག་རེ་བཟོ་དགོས་ཟེར་ན་ད་རྙོག་དྲ་ལ་ཡང་སྐད་ཆ་བྱེད། དེ་གི་རྙོག་དྲ་ལ་ཡང་སྐད་ཆ་ཅིག་བཟོ་འོང་དུས་ཙང་ད་རྙོག་དྲ་ག་འདྲས་ཅིག་བཟོ་དགོས་འདུག་ཟེར་ནས་བསམ་བློ་བཏང་ནས་ད་དེ་འདྲས་ཀྱི་རྙོག་དྲ་ལ་ཡང་སྐད་ཆ་དེ་འདྲས་ཅིག་བཟོས་ནས་ད་འཆར་གཞི་དེ་འདྲས་ཅིག་བསྟན་ནས་ད་དེང་སང་བརྙན་ཐུང་ཉི་མ་གཅིག་མ་ཆད་པ་བྱས་མཚམས་མཚམས་ཉི་མ་གཅིག་ཐེངས་མ་གཉིས་དེ་འདྲས་བླུག་ཡས་ཁོང་ཚོས་འབད་བརྩོན་བྱེད་ཀྱི་འདུག་བ། ག་ཟེར་ད་དེ་བརྙན་ཐུང་མི་གིས་བལྟས་ན་པེ་ཤ་བཟོ་གི་རེད་བསམ་ནས་ད་འབད་བརྩོན་འདི་རང་མ་གཏོགས་བྱེད་ས་ཐབས་ལམ་མེད་དུས་ད་འདི་ག་ལ་བཟོ་དུས་ཙམ་པ་བརྙན་ཐུང་དེ་རྙོག་དྲ་གི་སྐད་ཆ་ཅིག་མ་བཤད་ན་ཁོ་མི་ལྟ་མཁན་མེད་པ་ཧ་གོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་ད་བརྙན་ཐུང་དེ་འདྲས་བཟོ་ཡས་ཅིག་ཁོ་རང་ཚོ་ད་དེ་འདྲས་ཅིག་འགོ་བཙུགས་མཁན་དེ་འདྲས་བྱེད་ཀྱི་འདུག་ད་མི་གཅིག་གཉིས་ཤིག་འདུག་དེ་འདྲས་རེད་བ། ལས་ཀ་སྐད་ཆ་དྲིས་ལས་ཀ་ཡོད་མ་རེད། ལས་ཀ་རག་གི་ཡོད་མ་རེད། ལས་ཀ་རེད་བ། ཨ་རི་དེ་བ་ད་མི་ཚང་མ་ལས་ཀ་བྱེད་དཀའ་ལས་རྒྱབ་པེ་ཤ་བཟོ་གི་ཡོད་རེད་བ། ད་ཁོང་ཚོ་ལས་ཀ་མེད་རྒྱུ་རེད། ལས་ཀ་རག་གི་ཡོད་མ་རེད། ལས་ཀ་མ་རག་དུས་ཙམ་ད་དངུལ་བཟོ་ས་དེ་ཨ་ནི་ད་ཡུ་ཊུབ་ནས་བཟོ་ཡས་ཀྱི་བསམ་བློ་དེ་བཏང་དུས་ཨ་ནི་ཉི་མ་རྟག་པ་ བརྙན་ཐུང་བཟོས། བརྙན་ཐུང་དེ་ཉི་མ་རྟག་པར་རྙོག་དྲ། མི་གི་རྙོག་དྲ། མི་གི་ཅིག་གི་ཟིང་ལ་ཨ་ནི་སྐད་ཆ་དེ་ཡར་དཀྲུག་མར་དཀྲུག་སྐད་ཆ་ཕར་བཤད་ཚུར་བཤད། དེ་ནས་སྐད་ཆ་ག་འདྲའི་སྔོག་རོགས་རྒྱག་དགོས་འདུག་ག་འདྲའི་ཟུར་ཟ་བྱེད་དགོས་འདུག་ག་འདྲའི་སྐྱོན་འདོན་དགོས་འདུག་དེ་འདྲའི་དེ་འདྲའི་བྱས་ནས་ད་དེང་སང་བརྙན་ཐུང་བཟོ་ཡ་དེ་འགོ་བཙུགས་དུས། ད་ངེད་ཀྱི་ད་ལྟ་ཁོ་རང་དོ་བདག་གང་ཟག་ཁོ་རང་ད་མིང་བཏོན་ན་གལ་ཆེ་མི་འདུག་སྟེ། ད་ཁོ་རང་གི་དེང་སང་དམིགས་ཡུལ་དེ་འདྲའི་འདྲ་བོ་ཞིག་ངས་མཐོང་གི་འདུག་ར། དེ་ཙམ་པ་ནས་ཨ་ནི་ཁ་སང་ད་ཉེ་ཆར་ཁོ་རང་གི་བརྙན་ཐུང་ཁ་ཤས་ཤིག་ངས་མཐོང་སོང་ར། དེའི་ནང་ལ་ཡ་གཅིག་གིས་ད་གཅིག་གིས་ད་ག་སེ་ངས་ཁོ་ལ་ཡང་སྐྱོན་བརྗོད་གང་ཡང་བྱེད་ཀྱི་མེད་ར། ཁོ་རང་གིས་ད་སྐད་ཆ་བཤད་རྒྱུ་ཚང་མ་ལ་ཡ་གཅིག་སྐད་ཆ་དེ་གང་བྱུང་མང་བྱུང་བཤད་བསྡད་མཁན་འདྲ་བོ་ཞིག་འདུག་ར། ད་གང་ཟག་དང་པོ་ང་ཁོ་རང་གི་སྐད་ཆ་གཅིག་བཤད་རྒྱུ་དེ་ལ་དང་པོ་ང་ག་རེ་ཞུ་འདོད་བྱུང་ཟེར་ན། ཁོ་རང་ག་དུས་ནས་སྐད་ཆ་འདི་དཔེ་སྙིང་རྗེ་མོ་བཤད་ཀྱི་འདུག་ར། བཤད་དུས་ཙམ་པ་ནས་ཨ་ནི་ང་དཔེ་མི་སྲིད་པའི་ཨ་ནི་གཅིག་གི་སྐད་ཆ་གཅིག་བཤད་པ་ལ་ཨ་ནི་གང་ལྟར་ངས་དཔྱད་ཞིབ་ཡག་པོ་བྱེད་ཀྱི་ཡོད། ཁོ་རང་དཔེ་གསལ་བོ་བཤད་ཀྱི་འདུག་དཔྱད་ཞིབ་ཡག་པོ་བྱེད་ཀྱི་ཡོད་ཟེར་བ། དཔྱད་ཞིབ་བྱེད། ཁོ་རང་གིས་དཔྱད་ཞིབ་བྱེད་པའི་ཐོག་ནས་ཨ་ནི་གཅིག་གི་སྐད་ཆ་དེ་མར་ཐག་ཆོད་ནས་བཤད་ཀྱི་ཡོད། ད་ག་རང་རང་ཆ་ན་དེ་འདྲ་བཤད་ཀྱི་མེད། ཨ་ནི་ད་ལྟ་ཉམས་པ་སླར་གསོ་འདྲ་བོ་དེ་ཚོ་ད་སློབ་སྦྱོང་མེད་མཁན་རེད། དེ་འདྲ་བཤད་ཀྱི་འདུག་ད་དང་པོ་ཉིད་ལ་ཁོ་རང་གིས་དཔྱད་ཞིབ་བྱས་ནས་ང་ལ་ཡ་སྐད་ཆ་བཤད་རྒྱུ་དེ་ལ་ཁོས་ཀྱི་དཔྱད་ཞིབ་ཁོ་ཡག་པོ་བྱེད་མཁན་མེད་པ་ཅིག་དེ་ངས་100%ནས་100ཐག་ཆོད་ནས་ངས་ལབ་ཐུབ་ཀྱི་འདུག་དེ་ག་བཞིན་གསལ་བོ་ཅིག་ཞུས་ན་བསམས། གང་ཡིན་ཟེར་ན་མི་གང་ཟག་ཅིག་གིས་ཀརྨ་བློ་གྲོས་འདྲ་བོ་དེ་ཁོས་ཀྱི་དཔྱད་པ་བྱས་སོང་ན་ཀརྨ་བློ་གྲོས་ག་ནས་མེད། ཆུང་ཆུང་ག་ནས་འཚར་ལོངས་བྱས་མེད། དེ་ཚོ་སྐོར་ལ་བཤད་ན་ཧ་གོ་ལས་སླ་བོ་ཞེ་པོ་ཅིག་རེད་རེད་བ། དེ་ཁོ་རང་གིས་དཔྱད་ཞིབ་ཅིག་མ་བྱས་པའི་ཐོག་ནས་ཨ་ནི་ཀརྨ་བློ་གྲོས་ཁོ་ཨ་ནི་གྲྭ་ལོག་རེད། གྲྭ་པ་མི་ཚེ་ནང་གྲྭ་པ་བསྡད་མ་མྱོང་། འདི་སྐད་ཆ་ལ་ཁོ་དཔྱད་ཞིབ་ཅིག་མ་བྱས་པ། སྐད་ཆ་མ་བིན་རང་ཐག་ཆོད་ནས་བཤད་རྒྱུ་འདི་ངས་100%ནས་100ངས་དེ་མི་དེ་རེད་ལབ་ཡ་ཡིན་རེད་བ། ཨ་ནི་གཅིག་གིས་ཁོས་ཉམས་པ་སླར་གསོ་ནང་ལ་ཁོས་ང་ཉམས་པ་སླར་གསོ་མི་རེད། ངས་ཉམས་པ་སླར་གསོ་ད་ལྟ་བར་དུ་སྐད་ཆ་ཚིག་གཅིག་བཤད་མ་མྱོང་། ང་རང་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་བློ་གཟུར་གར་བསྡད་ནས་སྐད་ཆ་བཤད་མཁན་གང་ཟག་ཅིག་ཡིན། དེ་ནང་ལ་སྐད་ཆ་འདི་ག་དུས་བཤད་ཡོད་ག་ན། ང་རང་གི་སྐད་ཆ་བཤད་ཚར་དུས་ཙམ་པ་ནས་ངའི་སྐད་ཆ་འདི་ཨ་ནི་གཅིག་གི་གཞུང་དང་སྒྲིག་གཞི་དང་གང་ཅིའི་ཐོག་ནས་མ་འགྲིག་པ་འདི་མ་འགྲིག་པ་བཤད་ཀྱི་ཡོད། འགྲིག་པ་དེ་འགྲིག་ཡོད། འགྲིག་པའི་ཐོག་ནས་རྗེས་སུ་ཡི་རང་བྱེད་ཀྱི་ཡོད། སུ་འདྲ་ཅིག་ཡིན་ན་རེད་བ། དབུས་གཙང་མི་ཅིག་ཡིན་ན་རུང་སུ་ཡིན་ན་ཡིན། ཁམས་པ་མི་ཅིག་ཡིན་ན་སུ་ལ་ཅིག་ཡིན་ན་ལས་ཀ་དྲང་པོ་ཅིག་རྗེས་སུ་ཡི་རང་བྱེད་ཀྱི་ཡོད། ལས་ཀ་མ་འགྲིག་པ་དེ་མ་འགྲིག་པ་བཤད་ཀྱི་ཡོད་རེད་བ། ང་རང་གང་ཟག་དེ་འདྲས་ཡིན། ང་རང་100%ནས་100ཐབས་ཇུས་འབད་བརྩོན་ཞུ་མཁན་ཅིག་ལས་རྒྱུ་འབྲས་སྲུང་མཁན་ཅིག་དེ་ཡིན་དུས་སྐད་ཆ་དྲང་པོ་ག་ཚོད་བཤད་ཐུབ་ཐུབ་འབད་བརྩོན་ཞུ་མཁན་ཅིག་ཡིན། འདི་ཅིག་ཞུས་ན་བསམ། དང་པོ་དེ་ལ་ཨ་ནི་ཁོ་རང་གིས་དཔྱད་ཞིབ་ཅིག་ཡག་པོ་བྱེད་ཀྱི་མི་འདུག་དེ་ཁོ་རང་མ་འོས་རེད་ཞུ་ཡ་ཡིན་རེད་བ། ཁོ་རང་ག་དུས་ནས་བཤད་ཀྱི་འདུག་ངས་དཔྱད་ཞིབ་ཞེ་པོ་ཅིག་གཙང་མ་གཙང་རྐྱང་ཡག་པོ་བྱས་ནས་ཨ་ནི་ཐག་ཆོད་ནས་བཤད་ཀྱི་ཡོད། ཨ་ནི་ད་ལྟ་ག་རེ་ཟེར་དེ། ག་རེ་ཟེར་དེ་ད་ལྟ་དེ། ཉམས་པ་སླར་གསོ། ཉམས་པ་སླར་གསོ་དེ་ཚོ་པུ་ར་ཡོན་ཏན་མེད་སྐྱོ་རེད། ང་དྲང་པོ་བཤད་རེད་བ། ཉམས་པ་སླར་གསོ་ཡོན་ཏན་ཡོད་མེད་སྐད་ཆ་བཤད་ཀྱི་མེད་རེད་བ། ད་ལྟ་ཅིག་གི་བསོད་ནམས་རྡོ་རྗེ་ཁོ་རང་གི་ཡོན་ཏན་དེ་ངས་ཡོན་ཏན་གང་ཡག་པོ་གང་མཐོང་མ་སོང་རེད་བ། དྲང་པོ་བཤད་ད་ཁོ་རང་གི་ཡོན་ཏན་ག་ཚོད་ཡོད་མེད་ངས་ཤེས་ཀྱི་མེད་རེད་བ། ང་དྲང་པོ་བཤད་ད་ལྟ་ངེད་ཀྱི་བརྙན་ཐུང་དང་སྐད་ཆ་བཤད་སྟངས་ལྟར་ན་ཡོན་ཏན་ཅིག་མཐོང་མི་འདུག་ཡོན་ཏན་ཡོད་པ་གང་མཐོང་མི་འདུག་གང་ཡིན་ཟེར་ན། ཁོ་རང་དང་པོ་ཅིག་གི་ཡོན་ཏན་ཡོད་མཁན་ཅིག་དང་མི་གང་ཟག་ཅིག་ད་ཁོ་རང་ཅིག་གི་སྐད་ཆ་དེ་འདྲས་ཀྱི་ཞིབ་འཇུག་མང་པོ་ཅིག་བྱེད་དགོས་པའི་སྐད་ཆ་དེ་འདྲས་བཤད་ལ་གང་ཟག་མི་དེ་གི་སྤྱོད་པ་ག་འདྲས་ཅིག་ཡོད་མེད་ལྟ་དགོས། ཡ་རབས་མ་རབས་སྤྱོད་པས་ཤེས་ཟེར། ཡ་རབས་མ་རབས་མི་ཡག་པོ་ཡོད་དང་མེད་སྤྱོད་པས་ཧ་གོ་ལ། ད་ཁོ་རང་སྤྱོད་པ་ཞིག་ལྟ་དང་། དེ་ནང་སྤྱོད་པ་དེ་ནང་ལ་ཁོ་རང་མཚན་ཉིད་ཚང་བ་ཡག་པ་ཅིག་མི་འདུག་བ། ད་ཁོ་རང་གི་ལས་ཀ་ད་ཁོ་གི་ཕན་ཐོགས་པའི་ལས་ཀ་གཅིག་བྱས་ཡོད་ས་རེད། དེ་ག་རེ་ཟེར་དགོས་རེད། ད་རྡ་རམ་ས་ལ་ལ་ག་རེ་ཟེར། ད་ལྟ་དེ་རྡ་རམ་ས་ལ་གི་དེ་ད་དེ་ག་ལབ་དགོས་རེད། རྡ་རམ་ས་ལ་གི་གཅིག་ལབ་ཀྱི་འདུག་བ། དེ་ད་ལྟ་དེ་རྡ་རམ་ས་ལ་གི་གཅིག་གི་ད་འགོ་འཛིན་ལབ་རེད། ག་རེ་གཅིག་ལབ་ཀྱི་འདུག་བ། དེ་ལ་ལྕོག་དཔོན་ལབ་རེད། ད་དེ་འདྲས་ཅིག་ཁོས་ལས་ཀ་བྱས་ཤག་དེ་ནི་ཁོ་ལས་ཀ་དེ་ལས་ཀ་ཡག་པོ་བྱེད་མི་འདུག་བ། ད་ཁོ་ལས་ཀ་གཅིག་བྱེད་རྒྱུ་དེ་ཁོ་མགོ་ཐོན་མི་འདུག་བ། དེ་ཁོ་ལྐོག་ཟ་རུལ་སུངས་སྐད་ཆའི་ནང་ལ་རྙོག་དྲ་ནང་ཚུད་འདུག་བ། དེ་ལབ་དུས་ཁོས་ལས་ཀ་གཅིག་བྱེད་རྒྱུ་དེ་ཡག་པོ་བྱས་ཡོད་མ་རེད། དེ་ཁོ་སྤྱོད་པ་མེད་པ་གཅིག་དེ་ནས་དོན་གོ་རེད། གཉིས་པ་དེ་ལ་ད་ཁོ་རང་རང་གི་ཁ་ནས་བཤད་རྒྱུ་རེད་བ། ད་ང་ཚོ་ནང་ལ་ལས་ཀྱི་མཐའ་མ་འདྲ་བོ་དེ་ད་ཧོམ་ལེས་རེད་བ། དེའི་ཧོམ་ལེས་ནང་ཁོ་སླེབས་ཚར་འདུག་བ། དེ་གཉིས་ཆ་ཁོ་རང་གིས་བཤད་རྒྱུ་རེད་བ། ཧོམ་ལེས་ཡིན་ལ་ཡ། ད་དེ་འདྲའི་སྐད་ཆ་དེ་འདྲའི་བཤད་མཁན་སྤྱོད་པ་དེ་འདྲའི་བརྗོད་མཁན་གཅིག་གིས་དེ་ནི་ང་རང་ཚོ་ད་ཁོས་ཀྱི་ད་ལྟ་བར་དུ་ལ་ཁོས་སྐད་ཆ་ག་ཚོད་ཞིག་ངས་དྲ་འདོད་དེ་ཉི་མ་ཁ་ཤས་ནང་ལོགས་ད་ཉི་མ་མང་པོ་མ་རེད། ད་ཁོ་བརྙན་ཐུང་བཟོས་མི་འདུག་ཁོས་བརྙན་ཐུང་བཟོས་ཀྱི་གཅིག་གིས་ད་ཀོན་ཊོ་ཝར་སི་ཚལ་ལ་ག་རེ་ག་རེ་སྐད་ཆ་བཤད་སོང་། ངས་དྲང་པོ་བཤད་ད། ད་དང་པོ་དེ་དཔེར་ན་ཆ་བཞག་ན་ཁ་སང་ཁོས་ཨ་ནི་རྫོང་གསར་མཁྱེན་བརྩེ་རིན་པོ་ཆེའི་སྐོར་ལ་ཡང་ཁོས་ཀྱིས་ཡང་སྐད་ཆ་ཅིག་བཤད་ཡོད་རེད་ད། སྐད་ཆ་ཟུར་ཟ་ཅིག་འགོ་བཙུགས་རེད། རྙོག་དྲ་ལངས་ཡ་སྐད་ཆ་ཅིག་འདི་ཀོན་ཊོ་ཝར་སི་ལ་དེ་འདྲའི་རེད་བ། ད་རྙོག་དྲ་ལངས་ཡ་ཅིག་བཟོས་ན་མི་གི་བརྙན་ཐུང་ད་བརྙན་ཐུང་བཏང་མཁན་ག་ཚོད་བྱུང་སོང་རེད་བ། ང་ཚོ་སྤྱིར་བཏང་བོད་པའི་གཤིས་ཀ་དེ་བརྙན་ཐུང་འཁྲུག་པ་རྒྱག་མཁན་བརྙན་ཐུང་སྡུག་ག་དེ་བཏང་མཁན་དེ་ཧ་ལམ་མང་ང་རེད། 90%ལྟ་གི་འདུག་བ། རེད་བ། ད་བླ་མས་ཆོས་གསུང་རྒྱུ་ད་རེས་མི་བཟང་པོ་ཅིག་གིས་སྦྱིན་པ་བཏང་རྒྱུ་ལས་ཀ་ཡག་པོ་བྱེད་རྒྱུ་དེ་མི་10%ཙམ་གིས་ལྟ་གི་རེད། གཞན་ལྟ་གི་མ་རེད། འདི་ཁོ་ར་བོད་པའི་གཤིས་ཀ་ཁོ་ར་དེ་འདྲ་རེད་རེད་དེ་ཤག་ད་འདི་ང་ཚོ་བློ་ཕམ་རེད་རེད་བ། ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཨོཾ་མ་ཎི་པདྨེ་ཧཱུྃ་ང་འདྲ་བྱས་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་མཚན་འདོན་དགོས་ཡ་དེ་འདྲ་མ་རེད། དྲང་པོ་བཤད་ང་ཚོ་གལ་དགོས་ཀྱི་མ་རེད་བ། ང་ཚོ་ཐེབས་ཆག་དེ་འདྲ་རེད་བ་རེད་བ། བླ་མ་ཁོང་རྣམ་པ་བླ་མ་ཧ་ལས་པའི་བླ་མ་དེ་འདྲ་རེད། ད་ང་ཚོ་ཞུ་མི་དགོས་པ་ཐོག་ནས་རེད་བ། དེ་གང་ཡིན་ཟེར་ན་ང་རང་གིས་ད་ཅིག་གི་ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁྱོད་ཤེས་དགོས་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་གི་མི་འདུག་ཟེར་ཡ་འདྲ་བོ་དང་དེ་འདྲའི་གི་ཧ་ལམ་མ་སོ་ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ད་གང་ལྟར་ཅིག་ཡག་པོ་མེད་པའི་བཟོ་འདྲ་བཟོ་ལྟ་འདིར་སྐད་ཆ་བཤད་རེད་བ། ད་འདི་སྐད་ཆ་འདི་བཤད་དུས་ཧ་ལས་པའི་བློ་ཕམ་རེད། ཞིབ་འཇུག་ཅི་ཡང་མ་བྱས་པའི་རྟགས་རེད། དེ་དྲང་པོ་བཤད་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ག་ཞུ་དགོས་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་བཤད་ཡ་དེ་འདྲ་མ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ནི་ག་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ན་ག་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ན་མི་བསོད་བདེ་ཆེན་པོ་དང་མི་དྲང་པོ་དང་མི་ཡག་པོ་ཡིན་པ་ཆགས་ཀྱི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་བཀའ་སློབ་འདི་ཚོ་ལ་ཡ་ཨ་ནི་ཤར་བསྐྱོད་བྱས་ནས་ཕྱག་ལས་གནང་མཁན་ཞབས་ཕྱི་ཞུ་མཁན་འདི་ཚོ་གལ་ཆེ་རེད། འདི་ཚོ་རྩ་ཆེ་རེད། རེད་བ། ད་ལྟ་དེ་ཁྱེད་རང་ད་བི་རི་གཞིས་ཆགས་ད་སླེབས་མྱོང་ཡོད་ཀྱི་མ་རེད་རེད་བ། བསོད་བདེ་བསོད་ནམས་ཆེན་པོ་ཡོད་ན་མ་སླེབས་ཐུབ་མ་རེད། བི་རི་གཞིས་ཆགས་ད་བླ་མ་དགོན་པ་བླ་མ་བླ་ཆེན་མང་པོ་བཞུགས་ཡོད་རེད། དགོན་པ་མང་པོ་ཡོད་རེད། བྱིན་རླབས་ཐོབ་པའི་དེ་འདྲའི་ས་ཆ་རེད་བ། ས་གནས་དེ་འདྲའི་སླེབས་ཐུབ་ཀྱི་མ་རེད། ད་ཡིན་ནའི་ངས་ཁྱེད་རང་འདི་གར་འགྲེལ་བཤད་ཅིག་རྒྱག་ན་བསམ་སོང་། ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ད་ལྟ་མ་གའི་བི་རི་གཞིས་ཆགས་ཀྱི་ས་གནས་ཅོན་ཏར་ཟེར་ས་ས་ཆ་ཅིག་དེ་ལ་ཡ་ཨ་ནི་མཁན་པོ་ཀུན་དགའ་དབང་ཕྱུག་ས་སྐྱ་གོང་མ་དེ་ས་སྐྱ་ནང་ནས་མཁན་པོ་ཀུན་དགའ་དབང་ཕྱུག་ད་རྒྱལ་བ་རིན་པོ་ཆེ་གི་དཔེ་ཆ་ཁྲིད་ས་ཅིག་མཁན་པོ་ཞིག་ཆགས་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ག་དུས་ནས་མཁན་པོ་ཀུན་དགའ་དབང་ཕྱུག་ལ་ཡང་དཔེ་མི་སྲིད་པའི་ཨ་ནི་བླ་མ་མཚན་ལྡན་གཙང་མ་དེ་འདྲས་ཅིག་བླ་མ་ཅིག་ལ་ཡང་བརྩི་བཀུར་བྱེད་མཁན་ཅིག་རྒྱལ་བ་རིན་པོ་ཆེ་གིས་བརྩི་བཀུར་གནང་མཁན་ཅིག་མཁན་པོ་ཆགས་བསྡད་ཡོད་རེད་བ། ད་ཁོང་གིས་ཨ་ནི་ད་མ་གའི་རྫོང་སར་ད་ལྟ་བཤད་གྲྭ་བཞེངས་བཞག་ཡོད་རེད། དེ་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ཨ་ནི་མཁན་པོ་ཀུན་དགའ་དབང་ཕྱུག་གི་ཐོག་ནས་ཁོ་རང་གིས་མུ་མཐུད་ནས་མ་ཨ་ནི་ལས་འགུལ་དེ་ཆ་ཚང་ཞིག་སྤེལ་བྱས་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་མ་གའི་ལ་ཡ་ཨ་ནི་རྫོང་སར་བཤད་གྲྭ་ཟེར་ནས་དེ་ནི་བཤད་གྲྭ་ཆེན་པོ་ཆེན་པོ་བཙུགས་བསྡད་ཡོད་རེད། དེའི་བཤད་གྲྭ་དེ་ཨ་ནི་ཅིག་ག་ལ་གོ་རེད་ད་ཅིག་གི་དེ་དུས་ད་ལྟ་འདི་དགོན་པ་རྫོང་སར་བཤད་གྲྭ་འདི་ནང་ལོགས་ལ་ཡ་ཨ་ནི་དཔེ་ཆ་རང་ཁྲིད་ས་རྐང་བཙུགས་ནས་དཔེ་ཆ་ཁྲིད་ས་རང་བཟོས་ཡོད་རེད། འདི་བཟོས་རྒྱུ་འདི་ནང་ལ་ཡ་ཨ་ནི་གྲྭ་པ་ཆོས་ལུགས་རིས་མེད་ཐོག་ནས་རྙིང་མ་ས་སྐྱ་དགེ་ལུགས་སུ་འདྲ་ཅིག་ཕེབས་ན་ཕེབས་ཆོག་གི་ཡོད་རེད། དེ་ལ་བཀག་འགོག་སུ་གཅིག་ཡོད་མ་རེད། དེ་ཨ་ནི་ཅིག་གི་རྫོང་སར་བཤད་གྲྭ་དེ་ལ་ཡ་ད་ད་ལྟ་བར་དུ་ཨ་ནི་གྲྭ་པ་སྟོང་ཕྲག་ཁ་ཤས་ཅིག་ལ་ཡ་ཨ་ནི་ད་ལྟ་བར་དུ་དཔེ་ཆ་ཁྲིད་ས་དང་ཨ་ནི་ཆ་རྐྱེན་དེ་འདྲའི་ཡག་པོ་ཞིག་གནང་ཡོད་རེད། ཨ་ནི་དེ་ག་གི་གྲྭ་པ་མང་པོ་ལ་ཕན་ཐོགས་མང་པོ་གནང་ཡོད་རེད་རོ། འདི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དང་མཁན་པོ་ཀུན་དགའ་དབང་ཕྱུག་རྣམ་པ་གཉིས་ཀྱིས་ཨ་ནི་ཕྱག་བཏབ་པ་ཞིག་ཅིག་ཆགས་བསྡད་ཡོད་རེད་རོ། འོ་འདི་གཅིག་རེད། འདི་ནང་བཞིན་པའི་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ཨ་ནི་གཅིག་གིས་ད་རྫོང་སར་དགོན་པའི་བཤད་གྲྭ་འདི་སྒོ་འབྱེད་གནང་བའི་སྐབས་དུ་རྐང་བཙུགས་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ཡར་རྒྱལ་བ་རིན་པོ་ཆེ་ལ་ཡར་སྙན་སེང་ཞུས་བྱས་ཨ་ནི་ད་རེས་དེ་ང་རང་ཚོ་གི་ཨ་ནི་བཤད་གྲྭ་སྒོ་འབྱེད་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཅིབ་གེ་སི་ཐོག་ནས་ཡར་དེ་འདྲས་ཞིག་མ་ཨ་ནི་ཕེབས་རོགས་བྱེད་ཡར་ཞུས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་དང་ཡིན་གསུངས་ནས་མར་ཕེབས་རྒྱུ་དེ་འདྲས་ཅིག་རེད། ད་ག་བ་ག་དེ་འདྲས་མ་རེད་ད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་སྐུ་ཐོག་གོང་མ་གི་ཨ་ནི་སྐད་ཀྱི་ད་ཅིག་གི་འདི་ནང་ལ་ཡ་ལོ་རྒྱུས་དེ་འདྲ་ཉན་ན་ཧ་ལས་པའི་རྩ་ཆེན་པོ་དེ་འདྲ། རྒྱལ་བ་རིན་པོ་ཆེ་ཡིན་ན་པས་དེ་ནི་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་ཞལ་དྲོ་པོ་ནས་གསུངས་བཞག་རྒྱུ་ཨ་ནི་ཅིག་གི་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་ཨ་ནི་དེ་འདྲའི་ཅིག་གུ་རུ་རིན་པོ་ཆེ་སྐུ་དེ་འདྲའི་ཅིག་བཞེངས་ན་ཅིག་གི་དེ་འདྲའི་གསུང་སྒྲོས་ཡོད་རེད། དེ་ཚོ་ཚང་མ་བླ་མ་ཡོན་ཏན་བླ་མ་རྩ་ཆེན་ཡིན་པ་དེ་དེ་ནས་ལུང་བསྟན་དེ་འདྲའི་ཅིག་གསུང་རྒྱུ་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་ལོ་ཨ་ནི་བླ་མའི་གི་བྱིན་རླབས་ཆེན་པོ་འདི་འདྲ་རེད། ད་དེ་ཚོ་ངས་ཞེ་དྲག་ཤེས་ཀྱི་ཡོད་མ། ད་ངས་ད་ག་དེ་འདྲའི་ཆུང་ཆུང་ཅིག་གི་བསམ་ཚུལ་དེ་འདྲ་ངས་ཞུས་པ་ཡིན། དེ་ཡིན་ཙམ་པ་ནས་ཨ་ནི་ཅིག་གི་ད་ལྟ་བསོད་ནམས་རྡོ་རྗེ་མི་ཐེབས་ཆག་འདི་གིས་ཨ་ནི་ཅིག་གི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ད་དེ་འདྲའི་དྲ་རྒྱ་ནང་ལ་ཡ་བཀའ་མོལ་གསུང་དགོས་དེ་འདྲའི་ཆགས་ཡ་དེ་འདྲའི་བཟོས་རེད། ཁོ་ལས་ངན་པ་མི་དེ་ག་ཅིག་གི་ཐབས་སྐྱོ་ཅིག་མི་དེ་འདྲའི་ཅིག་གི་ད་མི་དགྲ་བྱེད་དགྲ་ཟེར་མཁན་དེ་མི་ཐེབས་ཆག་ཅིག་གི་དགྲ་བྱེད་དུ་དགོས་པ་རེད། ད་ང་ཚོའི་རེ་བ་བར་ཆད་བྱེད་མཁན་དེ་ཡིན་ཙམ་པ་ནས་དེ་གིས་ཨ་ནི་ཅིག་གི་ཁྱེད་རང་གི་བྱེད་སྟངས་འདི་ཚོ་ཧ་ལས་པའི་སྐྱོ་བོ་ཐབས་སྐྱོ་བོ་དེ་འདྲ་བྱས་ཡོད་རེད་ད། ད་ཡིན་ནའི་འདི་གཅིག་རེད། ད་འདི་ངས་དེ་དུས་སྐད་ཆ་འདི་བཤད་དགོས་ས་ལ་བཞག་དགོས་བསམ་བཤད་མེད་རེད་བ། ད་ཁ་སང་ཉེ་ཆར་ཁྱེད་རང་གི་ནིའུ་ཡོག་ལ་ཡ་ཨ་ནི་ས་གནས་ལ་ཡ་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་གཅིག་གི་ད་ལྟ་རྒན་བསོད་ནམས་སྲིད་ཇུས་ལགས་མ་གི་ནིའུ་ཡོག་ལ་བཅར་བྱས་ནིའུ་ཡོག་ནང་ལ་ཡ་ད་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཚོ་ལ་ཡ་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ཐོག་ནས་ཡ་ཨ་ནི་གཅིག་གི་ད་རྒྱབ་སྐྱོར་གྱི་རྣམ་པ་ལས་འགུལ་ག་འདྲས་ཤིག་སྤེལ་དགོས་པ་དང་དེ་འདྲའི་སྒང་ལ་བཀའ་མོལ་གནང་ག་མ་གི་ཕེབས་སྐབས་དུ། ཡང་མ་གིའི་སྐད་ཆ་བཤད་མཁན་སྐད་ཅིག་གོ་སོང་། དང་པོ་སྐད་དེ་གོ་འོང་དུས་ཁོ་རང་ངས་ད་ཁོ་ཡང་ཁོ་ཕ་གིར་སླེབས་ཚར་ཤག་ག་རེ་བྱས་ན་བསམ་སོང་། གཅིག་ཁོ་སླེབས་སོང་ཏག་ཏག་ཁོས་ག་ཡང་ཁོས་སྐད་ཆ་ག་རེ་སྤྱི་ཚོགས་དཀྲུག་གི་སྐད་ཆ་རང་བཤད་སོང་བ་དེ་ན་ལ། ད་སྐད་ཆ་ཟེར་མཁན་དེ་ག་འདྲས་སེ་དཀྲུག་དགོས་ས་རེད། རྒྱ་མི་གི་ལས་ཀ་100%་རྒྱ་མི་གི་ལས་ཀ་རང་ག་ལ་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ད་ད་ལྟ་ཁོས་གི་རྗེ་བཙུན་པད་མ་ལགས་འཁྲུངས་སྐར་ ང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་ཟུར་ད་དེའི་ནང་ལ་ཡ་ཨ་ནི་ཁོས་ཀྱི་རྗེ་བཙུན་པད་མ་ལ་ཡ་ད་ཅིག་གར་བརྩི་བཀུར་ད་ང་ཚོ་གུས་ཞབས་མེད་པ་འདྲ་བོ་ཞིག་བཟོས་བྱས། ཨ་ནི་ད་ལྟ་བར་དུ་རྗེ་བཙུན་པད་མ་གི་ཨ་ནི་རྗེ་བཙུན་པད་མ་ལགས་ཀྱིས་དེ་ནས་ཅིག་གི་སྐུའི་འཁྲུངས་སྐར་དེ་འདྲ་ཅིག་བཏང་གི་མི་འདུག་ག་རེ་ཟེར་ཡ་འདྲ་བོ། དེ་འདྲའི་སྐད་ཆ་དེ་འདྲ་ད་སྤྱི་ཚོགས་ནང་ལ་ག་འདྲའི་ཟིན་ཀྱང་མེ་འབར་དགོས་འདུག་བསམ་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་ཧ་ལས་པའི་བློ་ཕམ་རེད། སྐད་ཆ་ཟེར་མཁན་དེ་དེ་འདྲ་རེད་བ། ག་ཅིག་སྐད་ཆ་སྡུག་ག་ཅིག་ག་ནས་འཁྱེར་དགོས་འདུག་སྐད་ཆ་དེ་ག་འདྲའི་ཟིན་རྙོག་དྲ་བསླང་དགོས་འདུག་ཟེར་ནས་འཆར་གཞི་དེ་ནས་ཡོང་བཞག་རྒྱུ་ཅིག་གསལ་བོ་རེད་འདུག་རྗེ་བཙུན་པད་མ་ལགས་འདྲ་བོ་བྱས་ན་དེ་ཚོ་ང་སྐྱེས་སྐར་བྱས་དེ་ཚོ་གལ་ཆེན་པོ་བརྩི་མཁན་དེ་ནས་མ་རེད། སྔོན་མ་ཁོ་རང་སློབ་གྲྭ་ང་ཚོ་བོད་ཕྲུག་ཁྱིམ་སྡེ་ད་སློབ་གྲྭ་དེ་དབུ་འབྱེད་བྱས་ནས་ལོ་60་འགྲོ་གི་ཡོད་རེད། ད་འདི་ནང་ལོགས་ལ་ང་ཚོ་ད་ལྟ་བར་དུ་རྗེ་བཙུན་པད་མ་ལགས་འཁྲུངས་སྐར་བཏང་མ་དགོས་རྒྱུ་མཚན་ད་ལྟ་ཁྱོད་ད་ལྟ་གཞི་ནས་གཉིད་སད་ཀྱི་ཡོད་རེད། མགོ་ཚོས་ཀྱི་ཡོད་མ་རེད། རྗེ་བཙུན་པད་མ་ལགས་སྔོན་མ་སློབ་གྲྭ་འགོ་ཚུགས་ཚར་འགོ་བཙུགས་པ་དང་ནས་དེ་ནས་ཕྱིན་རྗེ་བཙུན་པད་མ་ལགས་ཀྱི་སྐུའི་འཁྲུངས་སྐར་གྱི་ཨ་ནི་དེ་འདྲའི་གི་ཅིག་གི་ད་དུས་ཆེན་དེ་འདྲའི་བརྩི་ཡས་ཀྱི་དེ་འདྲའི་ལས་བྱེད་ཚང་མས་ཀྱི་དེ་འདྲའི་གི་དགོངས་པ་བཞེས་ཡོད་རེད། ཡིན་ནའི་རྗེ་བཙུན་པད་མ་ལགས་འདི་གལ་ཆེན་པོ་མ་རེད་གསུངས་པ་རེད། འདི་གལ་ཆེན་པོ་མ་ང་གལ་ཆེན་པོ་མ་རེད། ང་རང་ཚོ་བོད་རྩ་དོན་དང་མི་རིགས་དོན་དག་ལ་ཡང་ང་རང་ཚོ་དེ་ཚོ་ལས་ཀ་ཕྱག་ལས་ག་རེ་གནང་ཡང་དེ་ཚོ་གལ་ཆེ་གི་རེད། དེ་འདྲའི་སྐོར་སྐད་ཆ་སྐོར་བཤད་མ་འོང་གསུངས་ནས་རྗེ་བཙུན་པད་མ་ལགས་གསུང་མཁན་དེ་འདྲའི་ཅིག་གང་ཟག་ཆགས་བསྡད་ཡོད་རེད། ད་ཁྱོད་འདི་ད་ལྟ་སྤྱི་ཚོགས་ནང་ལ་དཀྲུག་གའི་དོན་དག་ལ་སྐད་ཆ་དེ་འདྲའི་ཅིག་ཁྱེར་ལེན་དགོས་འདུག་བ། དེ་ཚོ་སྐད་ཆ་དེ་ཚོ་པོ་ར་དཀྲུག་གི་ཡོད་རེད། ད་སྐད་ཆ་དཀྲུག་གའི་འཆར་གཞི་དེ་ནི་དེ་ཚོ་དཔེ་མི་སྲིད་ཐབས་སྐྱོ་བོ་རེད་དེ། ད་ལྟ་འདི་བསོད་ནམས་རྡོ་རྗེ་ཁྱེད་རང་གསལ་བོ་ངས་ཞུ་གི་ཡོད། ད་ཁྱེད་རང་སྐད་ཆ་དེ་ཚོ་བཤད་ན་ཡག་པོ་ཡོད་མ་རེད། ཁྱེད་རང་པེ་ཤག་མེད། ལས་ཀ་འཇོན་གི་མེད། ལས་ཀ་རག་གི་མེད། འོ་ད་ཅིག་གི་ཧོམ་ལེས་ང་ལ་ཡང་བསྐྱར་སླར་ཡང་མར་སླེབས་ཀྱི་འདུག་བསམ་ན་སློང་རྒྱབ་གལ་ཡོད་མ་རེད། ངོ་ཚ་བོ་མ་རེད། སློང་རྒྱབ་མི་གཅིག་མེད་ན་གཅིག་གི་ཞལ་འདེབས་ཀྱང་རོགས་པ་བྱེད་མདོག་ཁ་བོ་རེད་རེད་བ། ད་ཁྱེད་རང་གི་འཆར་གཞི་དེ་རྒྱ་མིའི་གི་ལག་ཆ་བེད་སྤྱོད་བཏང་ནས་དེ་འདྲས་བྱས་ནས་བོད་གཞུང་ལ་ཡ་ཁ་གཏད་ནས་ཨ་ནི་སྐད་ཆ་འདྲ་མི་འདྲ་དེ་འདྲས་ཅིག་ཟུར་ཟ་དེ་འདྲས་འགོ་བཙུགས་ཡ་སྐད་ཆ་བཤད་སོང་དེ་ཁྱེད་རང་ལས་རྒྱུ་འབྲས་བཟོ་གི་མ་རེད། ཁྱེད་རང་ནམ་ཡང་སྐྱིད་པོ་ཡོང་གི་མ་རེད་ད། ཁྱེད་རང་དངོས་གནས་ཀྱི་མི་ཁྱོད་ཀྱི་སེམས་ཤུགས་དང་ལྷག་བསམ་ཅིག་ཡོད་ན་རྒྱ་མི་གུང་ཁྲན་མདུན་ལ་ཕར་ཁ་གཏད་ནས་ཁ་གཏད་བཅག་རེད་བ། བོད་རྩ་དོན་དང་མི་རིགས་དོན་དག་ལ་ཡ་ང་ཚོ་བོད་ནང་ལ་ཡ་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་མང་པོ་ད་ལྟ་དཀའ་ངལ་ནང་ཡོད་དེ་ཡ་དེ་ཚོ་ག་ལ་ཡ་ཡུ་ཊུབ་ནང་ག་རེ་བཤད་ཡོད་ན་བཤད་ཤོག་ད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དེ་ཚོ་སྟོན་ཤོག་ད་རེད་བ། དེ་ཚོ་ནི་ཁྱོད་ལ་ཅིག་སྟོན་ཅིག་ཡོད་ས་མ་རེད་རེད་བ། ད་ད་ལྟ་སྐད་ཆ་ད་ལྟ་སྐད་ཆ་ད་ལྟ་ཅིག་ག་བ་སླེབས་བསྡད་ཡོད་ཟེར་ན། ད་ཁྱེད་རང་སྐད་ཆ་ད་ལྟ་ངའི་སྐད་ཆ་ཅིག་ད་ལྟ་རང་ངའི་བརྙན་ཐུང་ཅིག་བལྟས་ཡོད་རེད་བ། ཡང་ཁྱེད་རང་ག་རེ་བཤད་ཀྱི་འདུག་ཡང་ཁྱེད་སྤྱི་ཚོགས་དཀྲུག་ཡས་ལ་ག་འདྲའི་ཐབས་ཤེས་བྱེད་ཀྱི་འདུག་ད་དེ་ལ་ད་ཡུཐ་གི་ཅིག་གི་ད་ལྟའི་བརྟན་བཞུགས་བྱ་ཡ་བརྟན་བཞུགས་ཕུལ་བའི་དེ་ལ་ཡང་ཁྱོད་ཀྱིས་ག་འདྲའི་བྱས་ནས་ཡང་མེ་སྤར་ཡ་འགོ་བཙུགས་འདུག་བསམ་བློ་ཡག་པོ་བཏང་། ཁྱེད་རང་སྐད་ཆ་བཤད་སྟངས་ཧ་ལས་པའི་ཐབས་སྐྱོ་བོ། སྐད་ཆ་གཅིག་ལ་གཅིག་སྡུག་པ་མ་གཏོགས་སྐད་ཆ་ཡག་ག་ཚིག་གཅིག་བཤད་ཡ་མི་འདུག་བ་ཁྱོད་ལ། རེད་བ། དྲང་མོ་ད། ད་ད་ལྟ་ཁྱོད་གཞོན་ནུ་ལོ་ཆུང་ང་ཚོ་ཡུཐ་གི་དེ་ནས་གཅིག་གི་བྱེད་སྟངས་ཀྱི་ཞེ་པོ་འགྲེལ་བཤད་རྒྱག་དང་ཁྱོད་ཞེ་པོ་མཁས་པ་ཡིན་ན། ཁྱོད་མཁས་པ་གཅིག་ཀ་མི་འདུག་བ། ཁྱོད་མགོ་ཚོས་མི་འདུག་བ། ཡུཐ་ལ་ཡིན་ན་ལ་ཡིན་གཅིག་མིན་གཅིག་ལོ་18་ནས་28་ཟེར་བ་ཙམ་མ་གཞན་བྱེད་ཆོག་མེད་འགྲོ་སྐད་ཆ་བཤད་དེ་འདྲའི་མ་རེད་ད། ང་ཚོ་གཞོན་ནུ་དེ་བཙུགས་དུས་ཙམ་པ་ནས་གཞོན་ནུ་དེ་ལ་ལོ་ཆེ་ཆུང་ཡོད་མ་རེད། འོ་སོ་སོའི་ཐོག་ནས་དང་བླངས་ཐོག་ནས་གཞོན་ནུ་ནང་ལ་མཉམ་ཞུགས་བྱས་ན་བྱེད་ཆོག་པ་རེད། ལོ་50 60 70་ག་ཚོད་ཡིན་ན་གཞོན་ནུ་ནང་འཛུལ་ཆོག་གི་རེད། འཛུལ་ཆོག་འཛུལ་མ་ཆོག་མཁན་མ་རེད་ད། ཁྱེད་རང་གི་ལུགས་སྲོལ་གསར་བ་དང་ཁྲིམས་གསར་བ་དེ་ལས་མ་བཟོས་དེ་རྒྱ་མིའི་གི་སྐྱོན་སྟོན་ཡན་གྱི་ཡོན་ཏན་དེ་ཚོ་ཁྱེད་རང་ང་ཚོ་ནང་ལ་བེད་སྤྱོད་བཏང་ཡོང་དེ་ཚོ་འགྲིག་གི་ཡོད་མ་རེད། ང་རང་འདྲ་བྱས་ན་ང་དྲང་པོ་བཤད་གཞོན་ནུ་འདྲ་མི་འདྲ་དེ་འདྲ་བྱེད་མ་མྱོང་། རེད་བ། 2005་དང་6་ནང་ལ་ང་ངེད་ཀྱི་ངོ་ཤེས་པ་ཅིག་ང་ཁྱོད་གཞོན་ནུ་བྱེད་རོགས་བྱེད་ད་ལ་ང་ལ་དེ་འདྲས་བཤད་སོང་། ཨ་ནི་ངས་ལ་ཡི་གཞོན་ནུ་བྱེད་རོགས་ཡིན་དང་ཡིན་ལ་གཞོན་ནུ་ལ་ཅིག་ང་ལ་ཕན་ཐོགས་ངེད་ཀྱི་གཞོན་ནུ་ལ་ཕན་ཐོགས་ཐུབ་ན་ཡིན་དང་ཡིན་ལ། 2005་དང་6་ལ་ང་ཚོ་སྐབས་ལྔ་པའི་གི་གཞོན་ནུ་མ་གིའི་འགན་འཁྱེར་ནས་ས་གནས་ཀྲོང་ཀྲོང་བྱས། དེ་དུས་ང་ཕོ་ལོ་40་སླེབས་ཚར་ཡིན། ཕོ་ལོ་40་སླེབས་ཚར་ཡིན་རེད་བ། ཕོ་ལོ་40་སླེབས་ཚར་ཆོག་མི་གཅིག་ཅིག་མ་གིའི་གཞོན་ནུ་ལས་ཀ་འགན་འཁྱེར་ལོ་2་ཕྱིན་རེད་བ། ཞབས་ཕྱི་ཧུར་ཐག་འབད་ཐག་ཞུས་ཡིན་རེད་བ། དྲང་པོ་བཤད་ན། མཇིང་པ་ཡར་བཀྱགས་ནས་འགྲོ་དགོས་ཞིག་བཟོས་ཡོད་ལོ་2་རིང་ག་ལ་རེད་བ། ལས་འགུལ་ཆ་ཚང་སྤེལ་ཡོད། དངུལ་ཡིན་ན་ཡར་རྒྱས་བཏང་ཡོད། གང་ཅིའི་ཐོག་ནས་ལས་ཀ་ཡག་པོ་བྱས་བཞག་ཡོད། དེ་ང་རང་སོ་སོ་སྤོབས་པ་ཐོག་ནས་ཞུ་ཆོག་པ་ཡིན་བསམ་གྱི་འདུག་རེད་བ། ལས་ཀ་བྱས་བཞག་རྒྱུ་དེ་དྲང་པོ་དྲང་བཞག་བཞིན་སྒོར་མོ་གཅིག་ཡང་མ་ཡིན་ཞེས་མེད། ཡོད་པ་དེ་ཚང་མ་ཡར་ཕུལ་ཡིན། ལྷག་བསམ་རྣམ་དག་བྱས་ནས་ཕུལ། གཙང་མ་གཙང་རྐྱང་ཅིག་ཕུལ་ཡིན། དེ་འདྲའི་ཅིག་གིས་ཁྱོད་འདྲ་བོ་ཀ་རབ་ཤན་རྙོག་དྲ་ཡོད་རྒྱུ་དེ་འདྲའི་མེད། གཙང་མ་ཞུ་ཡིན་འདི་རེད་བ། དེ་ཚོ་ཚང་མ་ཅིག་ཁྱེད་རང་ཧ་གོ་བ་བྱས་ན་ཡག་པོ་རེད། ང་རང་ཚོ་གཞོན་ནུ་དེ། 1970་ག་ཚོད་ནས་གཞོན་ནུ་དེ་བཙུགས་ཡོད་ན་གཞོན་ནུ་བཙུགས་མཁན་འགོ་ཁྲིད་མཁན་དེ་ཚོ་ཡག་པོ་ཅིག་བྱས་དང་ཁོང་ལོ་ག་ཚོད་ནས་གཞོན་ནུ་འགོ་བཙུགས་ཤག་ཁོང་རྣམ་པ་ལོ་ག་ཚོད་ལ་རེད་དོ་རེད་བ། ད་ལྟ་བར་དུ་ང་ཚོ་གཞོན་ནུ་ནང་ལ་ལས་འགུལ་སྤེལ་མཁན་མང་པོ་བྱུང་ཡོད་རེད། ཚོགས་གཙོ་ཚང་མ་ཚོགས་གཙོ་མང་པོ་བྱུང་ཡོད། ཚོགས་གཙོ་ཚང་མས་ཀྱི་ལོ་དེ་ཅིག་ལྟ་དང་གཞོན་ནུ་སྐབས་ག་དུས་བྱེད་དུས་ལོ་ག་ཚོད་ལ་བྱེད་དོ་རེད་བ། དེ་ཚོ་ཚང་མ་ལྟ་དགོས་རེད། སྐལ་བཟང་ཕུན་ཚོགས་གཞོན་ནུ་ཚོགས་གཙོ་བྱས་ཡོད་རེད། བསྟན་འཛིན་འཇིགས་མེད་གཞོན་ནུ་ཚོགས་གཙོ་བྱས་ཡོད་རེད། ཨ་ནི་ད་ལྟ་མི་ནི་སོ་ཊ་གི་ད་ལྟ་ཁོ་རང་གཅིག་ཡོད་རེད། ཁོ་རང་གཞོན་ནུ་ཚོགས་གཙོ་བྱས། ཚང་མ་ལོ་ག་ཚོད་ལ་བྱེད་རྒྱུ་ལྟ་དང་གཅིག་ལྟ་དང་ལོ་30 40་ནང་ལ་རྐྱང་རྐྱང་བྱེད་ཡོད་རེད་ད། ལོ་15 16 18་དེ་ནས་མ་རེད་ད། འདི་བསམ་བློ་ཡག་པོ་བཏང་བར་ད་དུང་ཁྱོད་རྫིག་པོ་བཤད་ཀྱི་འདུག་བ། ལོ་28་ལ་ང་མ་ཞེ་པོ་ཅིག་དོན་ཡིན་ཞེ་པོ་ཅིག་མེད་དོ་ཁོས་བྱེད་ཡོད་ག་ད། ལོ་གཞོན་ནུ་ཁྱོད་ལོ་ག་ཚོད་ཅིག་ག་རེ་བྱེད་ཡོད་རེད་ཞེ་ན། དྲང་མོ་ད། ཏོག་ཙམ་ཁྱེད་རང་སྐད་ཆ་དེ་ཚོ་ག་རེ་ཡིན་ན་ག་ཅག་སྐད་ཆ་དྲང་པོ་བཤད། སྐད་ཆ་ཡག་པོ་བཤད། ཨ་ནི་སྐད་ཆ་ཆོ་མི་ཆོ་དེ་འདྲ་མ་བཤད་ན་ཡག་པོ་རེད་ར། འོ་དེ་འདྲའི་འདྲ་བོ་ཞིག་ངས་ཁྱེད་རང་ད་རིང་སྐད་ཆ་དེ་འདྲ་བཤད་མཁན་གྲོགས་སུ་རེད་བ། ཁྱེད་རང་དཔྱད་ཞིབ་ནི་དྲང་པོ་དྲང་བཞག་བྱེད་ཀྱི་མི་འདུག་དཔྱད་ཞིབ་ནི་གཙང་མ་གཙང་རྐྱང་བྱེད་ཀྱི་མི་འདུག་རེད་བ། ནོར་འཁྲུལ་མང་པོ་བྱེད་ཀྱི་འདུག་རེད་བ། ཨ་ནི་ཁྱེད་རང་རང་ནས་རེད་བ་དྲང་པོ་བཤད་ན་ད་ཅིག་གི་མི་ལ་ཕ་ཨ་ནི་ཅིག་གི་ཞེ་པོ་ཅིག་ད་དཔྱད་ཞིབ་པ་དང་ཉམས་ཞིབ་པ་དང་ཨ་ནི་ཁྱེད་རང་གི་ཡོན་ཏན་ཞེ་པོ་ཡོད་པའི་མདོག་མདོག་བྱས་ནས་ཨ་ནི་སྐད་ཆ་འདྲ་མི་འདྲ་དེང་སང་ཡུ་ཊུབ་ནང་ལོགས་ལ་ད་ཁྱོད་རང་ལ་པེ་ཤག་ཡོང་འབབ་བཟོ་ཡས་མེད་པའི་ཐད་ལ་བརྟེན་ནས་ཨ་ནི་ཁྱེད་རང་གི་ཀོན་ཊོ་ཝར་སི་ག་རེ་བཟོ་དགོས་འདུག་བསམ་ནས་ད་ཀོན་ཊོ་ཝར་སི་རྐྱང་རྐྱང་ཅིག་ཁྱེད་རང་ཁྱེར་ནས་སླེབས་ཀྱི་འདུག་བ། དེ་ཚོ་བསམ་བློ་ཡག་པོ་བཏང་ནས་སྐད་ཆ་དེ་ད་དེ་ཚོ་རིགས་དུ་སྐད་ཆ་འདི་ཚོ་ཡག་པོ་མ་རེད། ཕན་ཐོགས་པའི་སྐད་ཆ་ཚིག་གཅིག་མི་འདུག་ད་ཁྱོད་རང་བསམ་བློ་ཡག་པོ་བཏང་མ་ཐུབ་རེད་བ། ཁྱེད་རང་དངོས་གནས་བྱས་ན་ངས་ཁ་སང་ས་གནས་ནིའུ་ཡོག་ལ་མ་ག་སྒེར་བསོད་ནམས་སྲིད་ཇུས་ཚོ་ད་ཁྱེད་རང་ཏི་སི་སློབ་ཟུར་ཟུར་པ་མེད་པ་ཤོག་ལབ་ཡ་ཡིན། སློབ་ཕྲུག་ཟུར་པ་ཡིན་ན་ཁྱོད་རང་དངོས་གནས་སང་དེ་ནི་ཚ་ཚ་ཤག་ད་རེད་བ། དྲང་པོ་ཡིན་ད། ཡིན་ས་མ་རེད། ངས་ཁྱེད་མཐོང་མ་མྱོང་ཁྱོད་སློབ་ཕྲུག་ཟུར་པ་ཡིན་པ་རེད་བ། ང་བོད་ཕྲུག་ཁྱིམ་དུ་སློབ་ཕྲུག་ཟུར་པ་ཡིན། དྲང་པོ་བཤད་ད་སྤྲིན་མོ་ཟ་མཁན་མི་གཅིག་ཡིན་རེད་བ། ཡིན་ནའི་ང་ཞབས་ཕྱི་གས་ཞུ་ཐུབ་མ་སོང་། ཁ་གསལ་བོ་ཞུ་གི་ཡོད་ད་རེད་བ། ཅིག་གི་སློབ་སྦྱོང་འཇོན་ཐང་མེད། སྐོར་མང་པོ་ཟ་མེད་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། དེ་ཚོ་ངས་དངོས་གནས་བཤད་ཀྱི་ཡོད། ད་ཁྱེད་རང་འདྲ་བོ་བྱས་ན་དྲང་པོ་བཤད་ད། ད་ལགས་དེ་ལ་ཁྱོད་བོད་ཕྲུག་ཁྱིམ་དུ་ལོ་ག་ཚོད་ཅིག་སློབ་ཕྲུག་བྱས་ནས་ལོ་བསྡད་ཡོད་ན་ཧ་མ་གོ། ད་ཁྱོད་སློབ་ཕྲུག་ཡིན་ན་ནི་ག་ཚོད་ཚོགས་འདུ་ནང་སླེབས་འདུག་ཁྱོད་སློབ་ཕྲུག་ཟུར་པ་ཡིན་ན་མིན་ན་ཧ་གོ་གི་མེད་རེད་བ། སླེབས་འདུག་མ་གི་ཁྱོད་ཤེས་ཀྱི་འདུག་བ། དེ་ཡི་རྗེ་བཙུན་པད་མ་ལ་ངས་བསམ་སོང་། ཁྱོད་རང་ད་ད་རེས་ཅིག་གི་ད་ལྟ་མ་གི་དགེ་བསོད་ནམས་སྲིད་ཇུས་ཕེབས་དགོས་རྒྱུ་མཚན་གཙོ་བོ་ནི་བོད་ཕྲུག་ཁྱིམ་སྡེ་ལ་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ཕེབས་ཡོད་རེད། རྒྱབ་སྐྱོར་སློང་ག་ཕེབས་ཡོད་རེད། ངས་འདི་གར་ཁྱོད་རྒྱབ་སྐྱོར་ངས་རྒྱབ་སྐྱོར་འདི་བྱེད་ཀྱི་ཟེར་སྐད་ཆ་བཤད་ཀྱི་རེད་བསམ་བཤད་མ་སོང་། ཁྱོད་ད་དུང་སྐྱོན་སྟོན་འགོ་ཚུགས་སོང་ལམ་སང་། ཅེས་དངོས་གནས་བྱས་ན་ཁྱོད་ངས་དེ་འདྲས་ཅིག་ཁྱེད་རང་ཚོ་ལ་ཡང་རོགས་པ་བྱེད་ཀྱི་ཟེར་ཡ་འདྲ་བོ། ཨ་ནི་ཅིག་གི་ཅིག་ཡོད་རེད་བ། ད་སྐད་ཆ་གཏམ་བཟང་དང་སྐད་ཆ་ཡག་ག་ཅིག་བཤད་ཀྱི་རེད་བསམ་བཤད་མི་འདུག་ཁྱོད་ལ། ཡག་ག་ག་བཤད། དང་པོ་ཡང་འདི་ནས་སྤྱི་ཚོགས་ག་རེ་དཀྲུག་དགོས་འདུག་རྗེ་བཙུན་པད་མ་ལ་ག་རེ་བཤད་དགོས་འདུག་བསམ་སྐྱོན་ག་རེ་སྟོན་དགོས་བསམ་དེ་འདྲས་ཅིག་སྐད་ཆ་བཤད་མཁན་སླེབས་སོང་བ། དེ་ཚོ་ལས་རྒྱུ་འབྲས་མེད་པ་སྐད་ཆ་རེད། དེ་འདྲས་བཤད་མི་རུང་རེད། ཨོཾ་མ་ཎི་པདྨེ་ཧཱུྃ་རེད་བ། དེ་བྱས་ནས་ངས་ཀྱིས་ཁྱེད་རང་གི་སྐད་ཆ་བཤད་དུས་བློ་ཕམ་པོ་ར་མཐོང་སོང་། ད་ཁྱེད་རང་གང་ལྟར་རྡོག་རྡོག་ཡང་སྙིང་ཁྱེད་རང་ད་ཡུ་ཊུབ་ནང་ལ་སྐད་ཆ་བོད་གཞུང་གི་མདུན་ལ་ཡར་ཕར་བལྟས་ནས་ནི་སྐད་ཆ་འདྲ་མི་འདྲ་དེ་མ་བཤད་ན་ཡག་པོ་རེད་བསམ་གི་འདུག་རེད་བ། སྲིད་སྐྱོང་གི་ཕྱོགས་ཞེན་ཡིན་མདོག་མདོག་བྱས་ནས་ཨ་ནི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ན་ལས་རྒྱུ་འབྲས་བཟུང་གི་མ་རེད་ད། དེང་སང་དེ་འདྲའི་མི་དེ་འདྲའི་སླེབས་ཀྱི་འདུག་བ། ཨོ། ལས་ཀ་མེད་རྒྱུ་རེད། ད་ལྟ་ཨ་རི་ན་དེ་འདྲའི་གཅིག་གཉིས་ཡོད་རེད། ལས་ཀ་ཡོད་མ་རེད་ད། ལས་ཀ་ཅི་ཡོད་མ་རེད། ལས་ཀ་པེ་ཤ་བཟོ་ཐུབ་ཀྱི་ཡོད་མ་རེད། ལས་ཀ་ཡོད་མ་རེད། ལས་ཀ་རག་གི་ཡོད་མ་རེད་བ། ད་པེ་ཤ་ཡོང་པ་མེད་ད། ད་ཡུ་ཊུབ་ཀྱི་པེ་ཤ་བཟོས། ད་ཡུ་ཊུབ་དེ་ཉི་མ་རྟག་པར་ཡུ་ཊུབ་ད་དེ་རྙོག་དྲ་རྐྱང་རྐྱང་། འདི་ཡང་སྐད་ཆ་བཤད་སྟངས་བྱེད་རོགས། འདི་སྲིད་སྐྱོང་གི་ཕྱོགས་ཞེན་ཡིན་མདོག་མདོག་བྱེད་རོགས། སྐད་ཆ་དེ་སྲིད་སྐྱོང་ཕྱོགས་ཞེན་ཡིན་མདོག་བྱེད། བཤད་ཟུར་ས་དེ་བོད་གཞུང་དང་བླ་མ་དང་ཨ་ནི་གཅིག་གི་མི་དྲག་ག་དང་ད་གང་བྱུང་མ་བྱུང་། དཔེར་ན་ཆ་བཞག་ན་ཁ་སང་ཁྱོད་ཀྱིས་གཅིག་གི་ད་ཨ་ཧ་མོ་མེན་ཟེར་དེ་ད་ལ་ད་ལྟ་ཁོ་རང་འདི་བུ་དེ་ད་མིང་ཤེས་མེད། བུ་ཆུང་ཁ་བརྡ་ཟེར་དེ་ཁོ་རང་གི་གཅིག་གི་ད་ད་ལྟ་བར་དུ་གཅིག་གི་ཨ་ཧ་མོ་མེན་ནང་ལ་ཡ་ང་ཚོ་བོད་ཀྱི་ཨ་ནི་གཅིག་གི་ལོ་རྒན་པ་ཆུང་བ་ཟེར་ས་མེད་པ། ཨ་ནི་གཅིག་གི་ཚང་མ་ལ་ཡ་གཅིག་གི་ད་ང་ཚོ་གི་བོད་ཀྱི་རྩ་དོན་དང་མི་རིགས་དང་དེའི་སྐོར་ལ་ཡ་གནས་ཚུལ་དེ་འདྲའི་ད་དེ་འདྲའི་སྒྲུག་བྱས་ཨ་ནི་མི་མང་ལ་དེ་འདྲའི་ང་ཚོ་ལ་ཡ་བསྟན་དགོས་རེད། དེ་ང་ཚོ་ལ་དཔེ་ཕན་དགོས་རེད། ང་རང་ཚོ་བོད་གཞུང་གི་མི་རྒན་པ་ལོ་རྒན་པ་ཚོ་གིས་ད་བོད་གཞུང་ནང་ཕྱག་ལས་གནང་བྱས་ནས་ཁོ་རང་གི་བོད་གཞུང་གི་ད་ཉམས་མྱོང་ག་རེ་ག་རེ་བསགས་ཡོད་མེད། འདི་སྐོར་ལ་ཡ་གཅིག་གི་ད་གཅིག་གི་ང་རང་ཚོ་ལོ་ཆུང་བ་ལ་ཡ་སློབ་སྟོན་ག་རེ་བྱེད་དགོས་ཡོད་པ་དང་། ཨ་ནི་མི་རྒན་པ་གི་སྔོན་མ་ཕྱག་ལས་གནང་བའི་སྐབས་དུ་ག་འདྲས་ག་འདྲས་གནང་བའི་ཉམས་མྱོང་དེ་ཚོ་སྐོར་ལ་ང་ཚོ་ལ་གསལ་བཤད་བྱེད་ཡ་དང་། དེ་འདྲ་བོ་བས་ཨ་ནི་ལོ་ཆུང་བ་དེ་ཚོ་གི་སློབ་སྦྱོང་ཡག་པོ་བྱེད་མཁན་དེ་ཚོ་གི་སློབ་སྦྱོང་བྱེད་སྟངས་སྐོར་ལ་གསུངས་ཡོད་རེད། དེ་ནང་བཞིན་པའི་ཚོང་པ་ཆེན་པོ་དེ་ཚོ་གི་ཚོང་གི་རྒྱག་སྟངས་སྐོར་ལ་དེ་འདྲའི་སྒང་ལ་མང་པོ་གསུངས་ཡོད་རེད། དེ་ནང་བཞིན་པའི་ཕྱི་རྒྱལ་ཨ་ནི་ལོ་མང་པོ་འགྲོ་བཞག་རྒྱུ་དེ་ཚོའི་སྐོར་ལ་ཡ་ཕྱི་རྒྱལ་ལ་ནས་འཚར་ལོངས་ག་འདྲས་ག་འདྲས་བྱུང་བའི་དེ་འདྲའི་སྒང་ལ་དྲི་བ་དྲིས་ལན་བྱེད་དགོས་རེད། དེ་ནང་བཞིན་པའི་ཨ་ནི་གཅིག་གི་ཕྱི་རྒྱལ་ཡོད་མཁན་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་དེ་འདྲའི་ཟིན་དེ་སླེབས་བཞག་རྒྱུ་དེ་ཚོ་མི་མང་དེ་ཚོ་ལ་ཐུགས་ཕན་ག་ཚོད་གསོས་ཡོད་མེད་དེ་འདྲའི་སྐོར་ལ་དང་། དེ་ནི་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་གཅིག་གི་ལས་བྱ་ཞབས་ཕྱི་ཞུ་མཁན་ལས་བྱེད་པ་རྣམས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་བཞུགས་ལས་ཀ་ཕྱག་ལས་གནང་བྱས་འདི་ག་ལ་ཉམས་མྱོང་ག་རེ་ག་རེ་བསགས་ཡོད་མེད། ད་དེ་འདྲའི་གི་སྐོར་གནས་ཚུལ་དེ་འདྲའི་ད་ང་རང་ཚོ་མ་འོངས་པ་ལོ་ཆུང་ང་ལོ་ཆུང་ཆུང་དེ་ཚོ་ལ་ཡ་ཨ་ནི་གཅིག་གི་ང་རང་ཚོ་བོད་ཀྱི་ལོ་རྒན་པ་ཚོ་གི་ཨ་ནི་གནས་ཚུལ་དེ་ཚོ་ད་ད་ལྟ་ཡུ་ཊུབ་ནང་ལ་མཇལ་ཡོད་པ་ལྟ་ཡ་ཡོད་པ་མ་འོངས་པ་ཡིན་ན་པའི་དགུང་ལོ་རྒན་པ་དེ་ཚོ་ཕ་གཅིག་གི་ད་མེད་པ་ཆགས་སོང་ན་དེ་ཚོ་གི་ཨ་ནི་ལོ་རྒྱུས་ཉན་ཡ་ཡོད་པ་དང་པུ་རུབ་སྟོན་ཡ་ཡོད་པ་དེ་འདྲའི་གི་ད་བརྙན་ཐུང་འདྲ་མི་འདྲ་དེ་འདྲའི་བཟོ་དགོས་རེད། ད་དེ་ལས་ཁོས་སྐྱོན་བརྗོད་བྱེད་རེད། དེ་ཁོ་ད་ཁོ་འཇོན་ཐང་ཁོ་རང་ལ་འཇོན་ཐང་ཅི་ཡོད་མ་རེད། ད་དེ་འདྲའི་འདྲ་མ་འདྲ་བཟོ་འདོད་འཇོན་ཐང་ཡོད་མ་རེད། ཁོ་རང་གཅིག་གིས་བོད་གཞུང་ལ་ཕན་ཐོགས་པའི་ལས་ཀ་དེ་འདྲ་གལ་ཁོ་འཇོན་ཐང་ཡོད་མ་རེད། ཐ་ན་སོ་སོ་བཟའ་ཚང་མགོ་ཐོན་དགོས་མ་རེད། སོ་སོ་སྤུ་གུ་ཁ་གསོ་ཐུབ་དགོས་མ་རེད། ད་དེ་གི་ཨ་ནི་དཔེ་དེ་ཁོ་ང་རང་ཚོ་བོད་ཀྱི་མི་རིགས་དང་ང་རང་ཚོ་མི་རྒན་པ་དང་སློབ་སྦྱོང་ཡོད་མཁན་དང་མི་བོད་གཞུང་ལ་ཞབས་ཕྱི་ཞུ་མཁན་འདྲ་བོ་དང་མི་ལ་གཅིག་སྤྱི་ཚོགས་ལ་ཕན་ཐོགས་མཁན་མི་འདི་ཚོ་ལ་སྐྱོན་བརྗོད་ཚད་སྐྱོན་བརྗོད་སྟོན་དེ་འདྲའི་རྐྱང་རྐྱང་བྱས་ནས་ད་འགྲོ་བསྡད་མཁན་ཁོ་རང་གང་ཟག་ཞིག་རེད་འདུག་བ། དེ་ཙམ་པ་ནས་དེ་ཚོའི་སྐད་ཆ་དེ་ཚོ་ཨ་ནི་གཅིག་གིས་ག་ལ་གོ་རེད་ད། བློ་ཕམ་པའི་སྐད་ཆ་རེད་རེད་བ། ཨ་ནི་གཅིག་གིས་ད་མི་ང་རང་ཚོ་ད་བོད་པ་དངོས་གནས་ཀྱི་གཅིག་གིས་མི་རིགས་གཅིག་གིས་རྒྱལ་བ་རིན་པོ་ཆེར་བཀའ་གསུང་ཅི་གསུང་བརྩི་གི་ཡོད་ན་ད་དངོས་གནས་བྱས་ན་དེ་ཚོའི་རིགས་དེ་གཅིག་གིས་ཕར་བཀག་འགོག་བྱེད་དགོས་ན་མ་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་འདྲའི་ལྟ་འོང་དུས་ཨ་ནི་མི་ཡག་པོ་ཡོད་མཁན་དེ་ཚོ་ལ་བས་ག་ལེ་ག་ལེ་མི་དེ་ཚོ་གིས་མི་སྡུག་ག་གི་ཁ་དེ་སྨྱོ་ནས་ཨ་ནི་དོགས་པ་ཟ་ཡ་དང་ཨ་ནི་མི་ལ་སྡུག་ཅག་བཤད་ཡ་དེ་མང་རུ་མང་རུ་འགྲོ་ཡ་དེ་ད་ད་ལྟ་སྤྱི་ཚོགས་ནང་བོད་པའི་གི་བོད་པས་བོད་པ་ལ་སྐྱོན་འདོན་ཡ་དང་བོད་པས་བོད་པ་ལ་ཡ་ཨ་ནི་གཅིག་གི་རྙོག་དྲ་བཟོ་ཡ་དེ་ཚོ་མང་རུ་མང་རུ་ད་ང་ཚོ་ད་ལྟ་མངོན་གསལ་མཐོང་ཡོང་ཡོད་པ་དེ་ཆགས་འདུག་བ། དེ་ཙམ་པ་ནས་ཨ་ནི་བློ་ཕམ་རེད་བསམ་གྱི་འདུག་ར། འོ་གཅིག་ད་དེ་རེད་དེ་ངས་སྐད་ཆ་འདི་ཅིག་བཤད་མཁན་གྲོགས་སོང་མ་རེད་པས་མོ་ད། བསོད་ནམས་རྡོ་རྗེ་ཁྱོད་རང་འདྲ་བྱས་ན་སྐུ་མཁྱེན་ད། སྐད་ཆ་འདྲ་མི་འདྲ་མ་བཤད་ན་ཡག་པོ་རེད་བསམ་གྱི་འདུག་ར། སྐད་ཆ་ད་སྤྱི་ཚོགས་ནང་ག་རེ་དཀྲུག་པའི་སྐད་ཆ་ག་རེ་བཤད་དགོས་འདི་འདྲ་མ་བཤད་ན་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་འདི་དཔེ་མི་སྲིད་པའི་ཐབས་སྐྱོ་པོ་རེད། འདི་ཅིག་ཞུ་འདོད་བྱུང་སོང་། ད་མཐའ་མ་དེ་ལ་ཡང་ངས་ག་རེ་ཞུ་འདོད་བྱུང་ཟེར་ན་ཨ་ནི་འདི་ཁ་ཚིག་ངེད་ཀྱི་གཅིག་གི་ད་ལྟ་གཅིག་གི་བསྟན་འཛིན་སྐལ་ལྡན་ཁོ་རང་གི་ཡུ་ཊུབ་རེད། མིང་ལ་བསྟན་འཛིན་སྐལ་ལྡན། ཁོ་རང་སྙིང་རྗེ། བརྙན་ཐུང་དཔེ་ཡག་པོ་བཟོས་འདུག་ཁོ་རང་བརྙན་ཐུང་རེད་བ། ཁོ་རང་བརྙན་ཐུང་དེ་ཚང་མ་ལོག་ལ་ཡ་གཅིག་གི་ག་ལ་གོ་རེད། ད་སྙིང་རྗེ་ཁོ་རང་སྤུ་གུ་དཔེ་ཉམ་ཆུང་རེད་ཤག་རེད་བ། སྤུ་གུ་ཉམ་ཆུང་། ཁོ་རང་ཕ་མ་དེ་དཔེ་ཉམ་ཆུང་། དེ་ནང་བཞིན་པའི་ཨ་ནི་ང་རང་ཚོ་ད་ལྟ་ཁོ་རང་གི་ཨ་མ་དེ་ཨ་ནི་ང་ཚོའི་གི་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཟུར་པ། ཨ་ནི་མོ་རང་ཆུང་ཆུང་ནས་ཉམ་ཆུང་རེད། ང་ཚོ་ཧ་གོ་གོ་རེད་ད་དེ། ཆུང་ཆུང་ནས་ཉམ་ཆུང་རེད་རེད་བ། ཨ་ནི་འཚར་ལོངས་དཔེ་ཉམ་ཆུང་ནས་འཚར་ལོངས་ཡང་བྱས་རེད་རེད་བ། ཨ་ནི་མི་ཚེ་གང་ཟག་ཡང་ཉམ་ཆུང་ནས་མི་ཚེ་སྤོས་མཁན་ཅིག་རེད་ད། ད་ད་ལྟ་དགུང་ལོ་ཨོ་འབྲས་བུ་ཆེ་བ་ཚར་འདུག་བ། ད་ཁོང་སྙིང་རྗེ་ད་མི་ཚེ་གང་ཟག་ང་ཚོ་དེ་འདྲའི་མཐོང་འོང་དུས་ཙམ་པ་ནས་ཨ་ཙི་ད་དེ་ལ་ང་ཚོ་རྒྱབ་སྐྱོར་ཅིག་བྱས་ན་ཡག་པོ་རེད་བསམ་གི་འདུག་རེད་བ། ཡང་མི་ཚང་དེ་ཉམ་ཆུང་ཅིག་རེད་མ་གཏོགས་ཅིག་ཡང་མི་ཚང་ཟང་ཟིང་བྱེད་མཁན་རྙོག་དྲ་བཟོ་མཁན་དེ་འདྲའི་མ་རེད། ད་དེ་ཁོ་རང་བུ་དེ་ཁོ་རང་དཔེ་ཉམ་ཆུང་རེད་འདུག་བ། ཁོ་རང་ཚོ་ད་ལྟ་པཱ་ལགས་དེ་དགུང་ལོ་བགྲེས་པོ་འདུག་བ། ཁོ་རང་གསུམ་གྱི་ཁོ་རང་བུ་དེ་གི་བརྙན་ཐུང་དེ་འདྲའི་བཟོ་གི་འདུག་ངས་ཁ་ཚིག་བལྟས་ཡིན་རེད་བ། བརྙན་ཐུང་བཟོས་དུས་ཙམ་པ་སྙིང་རྗེ་ད་ཁོ་རང་ལ་རྒྱབ་སྐྱོར་དེ་ཏོག་ཙམ་ད་ལྟ་ཏག་ཏག་འདང་གི་མི་འདུག་རེད་བ། དེ་ཡིན་དུས་ངས་ཁ་ཚིག་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཚོགས་པ་ནང་ལ་ངེད་ཀྱིས་སྒྲ་ཅིག་བཞག་ཡིན། ཨ་ནི་ཅིག་གི་བོད་ཕྲུག་ཁྱིམ་སྡེ་ཟུར་པ་ཚང་མ་གིས་དགོངས་པ་བཞེས་ནས་ཁོ་རང་ལ་ཡ་མཆན་སབ་སི་ཀ་རེབ་བྱེད་རོགས་གྱིས་ངས་འབོད་སྐུལ་དང་སྦྲགས་ཅིག་ཞུས་ཡིན་རེད་བ། ཨ་ནི་འདི་ནང་བཞིན་པའི་ང་རང་གི་བརྙན་ཐུང་ལྟ་མཁན་དྲ་གྲོགས་གྲོགས་པོ་ང་ལ་མང་པོ་མེད། གྲོགས་པོ་ཁ་ཤས་ཅིག་ཡོད་རེད་བ། ཁོ་ཚོ་ཏན་ཏན་ང་ལ་གཏིང་ལ་ཡ་རྒྱབ་སྐྱོར་ཡོད་མཁན་དེ་ཚོ་གིས་ཨ་ནི་ཅིག་གིས་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ངས་ཞུས་ཡིན་རེད་བ། འདི་ཚོའི་ཐོག་མ་ནས་ཁོ་རང་ཚོ་གིས་རྒྱབ་སྐྱོར་ག་ལེ་གང་འཚམ་ཅིག་གནང་བཞག་རེད་བ། ཡིན་ནའི་ང་རང་ལ་འདོད་པ་ཁེངས་པ་འདི་ད་ལྟ་རྒྱབ་སྐྱོར་ཅིག་བྱུང་མི་འདུག་རེད་བ། དེ་ཙམ་པ་ནས་ད་ལྟ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཟུར་པ་ཡིན་ན་རུང་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཟུར་པ་ཚོ་གིས་རྒྱབ་སྐྱོར་གནང་ན་གནང་མ་གནང་ན་ང་ཁྱད་པར་གང་ཡང་མེད་རེད་བ། དངོས་གནས་བྱས་ན་གནང་དགོས་ཡ་གལ་ཆེན་པོ་རེད། སོ་སོ་བོད་ཕྲུག་ཁྱིམ་སྡེ་སྤུ་གུ་གཅིག་ལ་ཡ་བོད་ཕྲུག་ཁྱིམ་སྡེ་གཅིག་གི་རོགས་པ་བྱས་ཏེ་གལ་ཆེ་ཤོས་རེད། ཡིན་ནའི་དེ་དེང་སང་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་སྤུ་གུ་ཡིན་ན་ཡང་གཅིག་གིས་ང་ཚོ་ཕར་ཚུར་བོད་ཕྲུག་ཁྱིམ་སྡེ་གཅིག་གིས་གཅིག་ལ་ཡ་ཨ་ནི་གཅིག་གིས་ཕྲག་དོག་ཞེ་སྡང་དེ་ཤུགས་ཆེན་པོ་ཡོད་པ་དང་ཨ་ནི་གཅིག་གིས་ཕར་ལ་ཡ་རྒྱབ་སྐྱོར་བྱས་ཏེ་དཔེ་ཉུང་ཉུང་ཡོད་པ་དེ་ང་ཚོ་གསལ་བོ་མཐོང་གི་འདུག་བ། དེ་ཙམ་པ་ནས་ང་ཚོ་བོད་ཕྲུག་ཁྱིམ་སྡེ་ཚང་མ་ལོག་གིས་བྱུང་ན་རྒྱབ་སྐྱོར་བྱས་ཏེ་གལ་ཆེ་ཤོས་རེད། ད་ཅིག་སུ་སོ་སོ་རྒྱུ་ནོར་དཔལ་འབྱོར་ཡར་རྒྱས་འགྲོ་དུས་སྤོབས་པ་དང་ང་རྒྱལ་དེ་གིས་སུ་སོ་སོ་ང་མ་ཤེས་མེད་ཟེར་མཁན་འདྲ་བོ་ཆགས་ཡ་དེ་མང་འགྲོ་དུས་དེ་ནི་ང་ཚོ་བཀྲ་མ་ཤིས་དེ་མང་དུ་ཡོང་གི་འདུག་བ། དེ་བྱས་ཙང་བོད་ཕྲུག་ཁྱིམ་སྡེ་ཁྱེད་རྣམ་པ་གིས་གནང་ན་ནི་ཐུགས་རྗེ་ཆེ་ཡིན། མ་གནང་ན་ཁྱད་པར་གང་ཡང་མི་འདུག་རེད་བ། ཁོ་རང་ལ་ཕན་གྱི་རེད་བ། ང་ལ་སྒོར་མོ་གཅིག་ཕན་ཐོགས་ཡ་མེད་རེད་བ། ཁྱེད་རང་ཚོ་གིས་རེད་བ། དེ་ངས་ཅིག་གསལ་བོ་ཞུས་ན་བསམས། ད་ངས་ཀྱི་དེ་འདྲའི་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་ཚང་མ་ཡག་པོ་ཡིན་པ་ཆགས་ཀྱི་ཡོད་མ་རེད། ཁ་ཤས་དཀའ་ངལ་དེ་འདྲ་ཡོང་གི་ཡོད་རེད། དཀའ་ངལ་ཡོང་བའི་སྐབས་དུ་ངས་བོད་ཕྲུག་ཁྱིམ་སྡེ་ཚོགས་པ་དང་ཚང་མ་ལ་ངས་ཨ་ནི་ཅིག་གི་རྒྱབ་སྐྱོར་སློང་གི་ཡོད་རེད་བ། གང་ཡིན་ཟེར་ན་ཁོ་རང་ཚོ་སྐྱོ་བོ་ཉམ་ཐག་དེ་ཚོ་ལ་ཡ་ཅིག་ཕན་ཐོགས་ན་རྒྱབ་སྐྱོར་ཅིག་རག་ན་བསམ་ནས། ཡིན་ནའི་བརྒྱ་ཆ་5་6་ལྷག་རྒྱབ་སྐྱོར་རག་མི་འདུག་རེད་བ། ང་ཚོ་དེ་འདྲའི་མི་ཁ་ཤས་ཅིག་ང་ཚོ་དེ་འདྲའི་རྒྱབ་སྐྱོར་ཞུས་པ་ཡིན། བོད་ཕྲུག་ཁྱིམ་སྡེ་སློབ་གྲྭ་སྤུ་གུ་དཀའ་ངལ་ཡོད་མཁན་དེ་འདྲ་ལ་ཨ་ནི་རྒྱབ་སྐྱོར་དེ་དཔེ་སྐྱོ་བོ་འདུག་རེད་བ། དེ་ཙང་ནས་ཅིག་གི་རྒྱབ་སྐྱོར་གནང་ཞུ་དུས་ཙམ་པ་ང་ལ་བལྟས་ནས་རྒྱབ་སྐྱོར་སྤྲད་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་གྱི་ཡོད་མ་རེད་ད། ང་རང་ཚོ་བོད་ཕྲུག་ཁྱིམ་སྡེ་གཅིག་པ་ཡིན་ཙང་ཁོ་རང་ལ་རྒྱབ་སྐྱོར་བྱེད་རེད་ལ། ཁོ་ལ་སྤྲད་ལ་ང་ལ་སྤྲད་ལ་ཡོད་མ་རེད། ང་ལ་སྤྲད་ན་ང་ལ་མ་མཁན་མང་པོ་ཡོད་ར། ང་ལ་མ་སྤྲད་ན་ཁྱད་ཡོད་མ་རེད། ང་ལ་སྤྲད་སློང་གི་རྒྱབ་ཡོད་མ་རེད། ངས་སློང་རྒྱབ་ཡོད་མ་རེད་ད། དཀའ་ངལ་ཡོད་མཁན་དེ་ལ་དཀའ་ངལ་ཡོད་མཁན་དེ་ལ་སྙིང་རྗེ་སྒོམ་ནས་སྦྱིན་པ་བཏང་དགོས་རེད། རོགས་པ་བྱེད་དགོས་རེད། འདི་བྱེད་དགོས་རེད། འདི་མགོ་ཚོས་པ་བྱེད་དགོས་རེད། ཡིན་གཅིག་མིན་གཅིག་ངའི་གི་གཅིག་བྱས་རྗེས་མ་ཀརྨ་བློ་གྲོས་ཀྱིས་ཁོ་ལ་ངོ་སོ་འཁྱོལ་ཡས་དང་ངོ་སོ་ང་ལ་སྒོར་མོ་གཅིག་མེད་ད། བོད་ཕྲུག་ཁྱིམ་སྡེ་སྤུ་གུ་ཡག་པོ་རེད་ལབ་ཀྱི་རེད་མ་གཏོགས་ཅིག་གིས་འདི་ཀརྨ་བློ་གྲོས་ཀྱིས་འཇོན། ངས་ད་ལྟ་བར་དུ་ངས་དེ་འདྲའི་ཅིག་ངས་ཚིག་གཅིག་བཤད་ཀྱི་མེད། དྲང་མོ་བཤད་ད། ད་ལྟ་མི་དེ་འདྲ་ཅིག་གིས་ཡོད་རེད་བ། ང་ལ་ལས་ཀྱི་དབང་གིས་ཁོ་ཚོས་ང་ལ་རོགས་པ་སློང་ར། ངས་ཀྱི་ལས་ཀྱི་དབང་གིས་མི་མང་ལ་ཞུ་གི་ཡོད་རེད། མི་མང་བཀའ་དྲིན་བརྟེན་ནས་ཁོ་ལ་རྒྱབ་སྐྱོར་རག་གི་ཡོད་རེད། དེ་མ་གཏོགས་ངས་སྐད་ཆ་གས་བཀོད་ཅིག་མ་བཏང་། མི་མང་རང་གིས་རེད། ངས་ཁོ་ད་ལྟ་མི་དེ་འདྲའི་རོགས་པ་བྱེད་རྒྱུ་མི་དེ་ཚོ་གང་ལྟར་ང་ལ་ངས་ཚིག་གཅིག་ང་སྐད་ཆ་གས་ལས་ན་དེ་ན་མེད། ང་ལ་ཚིག་གཅིག་བཤད་མོ་འདི་ང་རང་ཚོ་མི་མང་རང་གི་བཀའ་དྲིན་དང་ཁྱེད་རང་ལ་ལྟ་མཁན་མི་མང་བཀའ་དྲིན་བཏང་ནས་ཁྱེད་རང་རག་རེད་ད། དེ་འདྲ་བཤད་ཀྱི་ཡོད་མ་གཏོགས་ང་ལ་དཀོན་མཆོག་གསུམ་ལས་ན་དེ་ན་མེད་ད། དྲང་པོ་བཤད། དེ་ཚོ་ཅིག་ངས་སྔོན་མ་དེ་འདྲ་ཅིག་བུ་མོ་ཅིག་དེ་ཚིག་གཅིག་སེམས་པ་དྲན་གྱི་ཁོ་རང་མི་འདུག་དེ་ཚོ་རེད་བ། དྲང་པོ་བཤད་ད། ང་རང་ཚོ་མི་མང་བཀའ་དྲིན་གྱིས་གནང་རོགས། མི་མང་གི་བཀའ་དྲིན་དེ་ནི་ཁོ་རང་རག་རེད་རོ། དེ་ཕྱིར་མི་མང་རང་རེད་མ། ང་སྐད་ཀུ་ཞིག་ལས་ན་དེ་ན་མེད། ང་ག་ཚོད་མ་གས་འགྲོ། བུ་མོ་ནང་ཇ་ཕོར་ཏོ་གང་ཅིག་བཏུང་ག་འགྲོ་མེད། དྲང་པོ་བཤད་ད། འདི་ག་ཚོད་ངས་ཁྱེད་ཅིག་གས་བྱས་ཡོད་མ་རེད། ངས་མི་མང་ལ་གསལ་བསྒྲགས་བྱས་རེད། མི་དེ་དཀའ་ངལ་འདི་དེ་འདྲས་རེད། མི་དེ་འདྲས་རེད། མི་མང་གིས་ཁོ་ལ་སྙིང་རྗེ་ཅིག་སྒོམ་ནས་མི་མང་གནང་རེད། དེ་མི་མང་རང་བཀའ་དྲིན་རེད་མ་གཏོགས་ང་ཁྱེད་ཀོ་ཞིག་མེད་ད། དེ་ནང་བཞིན་པའི་ད་ལྟ་ངས་ཨ་ཅག་ཕུ་གི་མ་ལ་སབ་སི་ཀ་རབ་བྱེད་ལ་བྱེད་རོགས་བྱེད་ད་ལ་དེ་ཚོ་ཕུ་གི་མ་ལ་བྱེད་རོགས་བྱེད་ལ་བར་མ་གཏོགས་ང་ལ་བྱེད་རོགས་བྱེད་ལ་བར་མ། ང་ལ་སབ་སི་ཀ་རབ་བྱེད་མོ་བ། ང་ལ་སབ་སི་ཀ་རབ་དགོས་ཡ་མེད། དྲང་པོ་བཤད། ངས་ད་ལྟ་ཡུ་ཊུབ་ནང་ང་སབ་སི་ཀ་རབ་ར་ང་སབ་སི་ཀ་རབ་རེ་བ་བྱེད་ཀྱི་མེད། སབ་སི་ཀ་རབ་ངས་སྐད་ཆ་ཚིག་གཅིག་བཤད་ཀྱི་མེད། སབ་སི་ཀ་རབ་མེད་ན་སྐྱོ་བ་མེད་ང་། དྲང་པོ་བཤད་ད། སབ་སི་ཀ་རབ་ང་ལས་ན་དེ་ན་མེད། ངས་ལབ་ཀྱི་འདུག་ང་ལ་པེ་ཤག་ཡུ་ཊུབ་གི་པེ་ཤག་ཅིག་རག་རྒྱུ་དེ་རྒྱལ་བ་རིན་པོ་ཆེ་རང་ཕུལ་བའི་གཞན་ཁེ་ཀོ་བྱས་མེད། བརྒྱ་ཆ་100་ནས་100་དེ་མ་གཏོགས་ཁེ་ཀོ་ཞིག་མེད་ད། ཁྱེད་རང་ཚོ་ངས་ཀྱི་ཅིག་ཞིབ་ཅིག་ང་སབ་སི་ཀ་རབ་ཐོན་ད་ད་དེ་འདྲའི་དྲ་རྒྱ་ལ་པེ་ཤག་ཐོན་ན་ངས་ལས་བཅོམ་ལྡན་གནང་ཡས་ཕྱིན་པ་སྒོར་མོ་གཅིག་ལས་ན་དེ་ན་མེད། དྲང་པོ་བཤད་པེ་ཤག་ག་ལ་དྲང་པོ་ཡིན་ད། པེ་ཤག་དེ་ངས་མཆོད་པ་རང་ཕུལ་བཞག་རོགས་ད། དེ་ཡས་ཁྱེད་རང་ཚོ་བསོད་ནམས་བསགས་ཀྱི་རེད། ང་ལ་མ་རེད་ད། སབ་སི་ཀ་རབ་བྱེད་མཁན་དེ། ཁོ་རང་ཚོ་སབ་སི་ཀ་རབ་བྱེད་མཁན་གྱི་པེ་ཤག་དེ་ཡོང་དུས་སབ་སི་ཀ་རབ་རང་གི་ཡ་ལ་རྒྱལ་བ་རིན་པོ་ཆེ་མཆོད་པ་ཕུལ་བ་དེ་གཅིག་པ་རེད། ངས་སྐད་ཆ་གས་ཀོ་བྱ་མ་ད། ང་ལས་ན་དེ་ན་མེད། ང་སི་རི་ག་ཟེར་ན་ངས་ལས་རྒྱུ་འབྲས་ག་ལ་ཤེས་ཀྱི་རེད། ང་རང་ཚོ་བོད་རྩ་དོན་ག་ལ་ཤེས་ཀྱི་རེད། བོད་མི་རིགས་དོན་དག་ཤེས་ཀྱི་རེད། ཨོ་བོད་གཞུང་དང་ང་རང་ཚོ་རྩ་དོན་དང་སོ་སོའི་རིག་གཞུང་དང་སོ་སོའི་གི་ཚོགས་པ་དང་དེ་འདྲ་ལ་ཡ་སྐྱོན་བརྗོད་བྱེད་མཁན་དང་ཁ་བཏང་མཁན་དང་དེ་འདྲའི་གི་དེ་འདྲའི་ཅིག་གི་གང་ལྟར་ག་ད་དྲང་པོ་མེད་པའི་སྐད་ཆ་མ་འོས་དེ་འདྲ་བཤད་ནས་སྐད་ཆ་སྐྱོན་འདོན་དེ་ཚོ་བྱས་ན་དེ་ལ་ངས་སྲུང་སྐྱོབ་བྱེད། ང་རང་འབད་རྩོལ་བྱེད། འདི་ངས་བརྙན་ཐུང་བཟོ་གི་རེད་ད། ངས་བརྙན་ཐུང་བཟོ་བའི་རྒྱུ་མཚན་གཙོ་བོ་དེ་རང་ཡིན། གཞན་དག་ང་ཁེ་ཀོ་ཞིག་མེད། དྲང་པོ་བཤད་ད། ང་ཨེན་ཊར་ཊེན་ཁེ་བྱེད་ཤེས་ཀྱི་མེད་རེད་བ། ངས་བརྙན་ཐུང་བཟོས་པའི་སྐབས་སུ་དྲང་པོ་བཤད་ན་ང་ལ་ཁེ་ཕན་གཏོང་མཁན་ཁྱེད་ཚིག་གཅིག་ཤེས་ཀྱི་མ་རེད། ད་རིང་ངས་བསོད་ནམས་རྡོ་རྗེ་གི་སྐད་བཤད་དེ་བསོད་ནམས་རྡོ་རྗེ་ང་ལ་ཁེ་ཕན་ཁེ་ཀོ་ཞིག་མེད་ད། བསོད་ནམས་རྡོ་རྗེ་ཁོ་རང་གི་བྱེད་སྟངས་མ་འགྲིག་པ་དེ་ཚོ་ལ་བརྟེན་ནས་ངས་ཤེས་ཀྱི་ཡོད་རེད་ད། དེ་ཚོ་རིགས་དུ་མ་བྱེད་ན་ཡག་པོ་རེད། དྲང་པོ་བཤད། རྒྱ་མི་ལ་དགོས་ཡ་དེ་རང་རེད་ད། རྒྱ་མི་གི་དམིགས་ཡུལ་ག་རེ་ཟེར་ན་བོད་གཞུང་ལ་ཁ་གཏད་བཅག་ནས་སྐད་ཆ་ག་རེ་སྐྱོན་སྟོན་དགོས་དོ་རེད་བ། བླ་མ་དེ་ཚོ་རིན་པོ་ཆེ་དེ་ཚོ་ལ་སྐྱོན་ག་རེ་སྟོན་དགོས་དོ། རེད་བ། དེ་ནང་བཞིན་པའི་ང་རང་ཚོ་ད་བོད་གཞུང་གི་སྤུ་གུ་སློབ་སྦྱོང་ཡག་པོ་བྱེད་མཁན་དེ་ཚོ་ལ་མིང་ཆད་ག་འདྲས་བཟོ་དགོས་དོ། རེད་བ། གཅིག་གི་བོད་པའི་གཅིག་གི་ཚོང་པ་ཡག་པོ་དེ་འདྲ་བོད་པ་ཡར་རྒྱས་ཚོང་ཆེན་པོ་ཡར་རྒྱས་འགྲོ་མཁན་དེ་ཚོ་ཨ་ནི་པེ་ཤག་དེ་ག་འདྲས་བྱས་ནས་མ་འོས་བྱས་ནས་ཆགས་ཡོད་རྒྱུ་རེད། དེ་འདྲས་བྱས་ནས་སྐྱོན་བརྗོད་ག་རེ་འཚལ་དགོས། དེ་འདྲས་རང་ཚིག་དེ་དེ་ལས་ཀ་དེ་ཚང་མ་རྒྱ་མིའི་ལས་ཀ་རེད་ད། རྒྱ་མི་གི་ད་གི་དམིགས་ཡུལ། རྒྱ་མིའི་གི་དགོངས་པ་འདི་རང་རེད། བོད་གཞུང་ནང་སྐྱོན་དེ་བོད་པ་མི་རིགས་འདི་སྡུག་ཅག་བཟོས། ང་རང་ཚོ་ཆོལ་ཁ་ཆོས་ལུགས་རྙོག་དྲ་བསླང་ཡས། རྙོག་དྲ་འདི་ག་འདྲས་དཀྲུག་དགོས་འདུག་དེ་འདྲས་བྱས་ནས་སྐད་ཆ་འདི་ཚོ་བཟོ་ཡས་འདི་ཚོ་ཚང་མ་རྒྱ་མིའི་ལས་ཀ་རེད་ད། འདི་ང་ཚོས་ཀྱི་བྱེད་ཀྱི་འདུག་ན་རྒྱ་མི་གི་ལག་ཆ་བེད་སྤྱོད་གཏོང་དགོས་རེད། རྒྱ་མིའི་འོག་བྱེད་དགོས་རེད་ད། ལས་ཀ་འདི་བྱེད་དགོས་རེད་ད། ཁོ་པེ་ཤག་ཟ་གི་ཡོད་ན་རོ་མེད་ན་རོ་གང་ལྟར་འདི་རྒྱ་མི་གི་དམིགས་ཡུལ་འདི་འགྲུབ་དགོས་རེད་ད། ང་རང་ཚོ་ག་རེ་རེད། ང་རང་ཚོ་བོད་གཞུང་སྲུང་སྐྱོབ་བྱས། ང་རང་ཚོ་མི་མང་རང་ང་ཚོས་སྲུང་སྐྱོབ་བྱེད་དགོས་རེད། བོད་པ་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེས་ག་རེ་གསུངས་འདུག་འདི་ལ་ང་ཚོ་རྒྱབ་སྐྱོར་བྱས། རྒྱལ་བ་རིན་པོ་ཆེ་གི་ལས་འགུལ་ག་རེ་སྤེལ་འདི་ང་ཚོ་མཉམ་ཞུགས་བྱས། རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་འདི་ང་ཚོ་རྗེས་འཇུག་འགྲོ་ཐུབ་པ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྲུང་སྐྱོབ་ག་འདྲས་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེའི་འོག་ལ་སུ་རེད། བོད་གཞུང་ལབ་ཡ་དེ་རེད། བོད་གཞུང་ནང་ནས་ལས་བྱེད་བཀའ་ཤག་བཀའ་བློན་ད་སུ་ལས་བྱེད་སུ་འདྲ་བྱས་ན་དེ་ཚོ་ལ་ཡ་ང་ཚོ་གི་སྲུང་སྐྱོབ་བྱས། དེ་ཚོ་ང་ཚོའི་འགན་རེད། བོད་པའི་འགན། བོད་པ་བྱས་ན་དེ་འགན་རེད། རེད་བ། སྤྱི་འཐུས་གྲོས་ཚོགས་དེ་ཚོ་ཚང་མ་ང་ཚོའི་བོད་པའི་འགན་ཡོད་རེད་ད། ང་ཚོའི་བོད་པའི་འགན་རེད། ང་ཚོ་འགན་འཁྱེར་དགོས་རེད། སྤྱི་འཐུས་རྣམ་པ་ལ་སྐྱོན་བཏོན་ན་ང་ཚོའི་འགན་རེད། ང་ཚོ་སྐྱོན་བརྗོད་བྱེད་མཁན་དེ་སུ་རེད་འདུག་ག་རེ་བྱས་ནས་སྐྱོན་བྱེད་འདི་ལ་ཡང་ང་ཚོ་སྲུང་སྐྱོབ་བྱེད། ང་ཚོའི་འགན། ང་དེ་འདྲ་ཅིག་ངས་སྲུང་སྐྱོབ་བྱེད་ཀྱི་ཡོད། ད་ལྟ་བར་དུ་ང་རང་ཡིན་སྤྱི་འཐུས་རྣམ་པ་ཚོ་ནང་ཡང་ཕྱག་ལས་གནང་མཁན་ཚོ་ཡ་གི་ལ་བཀའ་མོལ་གསུང་བ་ག་དུ་མ་འགྲིག་པ་དེ་མ་འགྲིག་པ་རེད། འགྲིག་པ་དེ་འགྲིག་པ་དེ་ལ་ང་ཚོ་སྲུང་སྐྱོབ་བྱེད་དགོས་རེད། ང་ཚོ་དྲང་མོ་ད། དེ་བྱས་ནས་མ་གཏོགས་ཅིག་ང་རང་གང་ཟག་གི་ཐོག་ནས་ང་སྐད་ཆ་ཚིག་གཅིག་ང་དེ་ལས་ན་དེ་ན་མེད། དྲང་པོ་བཤད་བསོད་ནམས་རྡོ་རྗེ་འདྲ་བོ་ཞིག་ལ་རེད་བ། ད་འདི་བསོད་ནམས་རྡོ་རྗེ་ལ་སྙིང་རྗེ་གི་འདུག་དྲང་པོ་བཤད་ཁོ་རང་དཀའ་ངལ་ཡོད་མཁན་ཅིག་རེད་འདུག་བ། ཁོ་རང་ལས་ཀ་ནི་མེད། ཁོ་རང་ཁ་སང་རང་བརྙན་ཐུང་ནང་ལབ་གི་འདུག་བ། ང་ལས་ཀ་མེད། ད་ལྟ་ལས་ཀ་མེད་ལབ་གི་འདུག་བ། ཁོ་ལས་ཀ་རག་གི་མི་འདུག་བ། ད་ཁོ་ལོ་ག་ཚོད་འགྲོ་ཚར་རེད། མི་ནི་སོ་ཊ་སླེབས་ནས། ད་ཁོ་མི་ནི་སོ་ཊ་ཏག་ཏག་བསྡད་ཅེས་བསམ། ད་ཁོ་ག་བ་ག་ས་འགྲོ་གི་ཟེར། ཁ་སང་ཁོས་སྐད་ཆ་བཤད་ད་ཁོ་NBA ག་རེ་ཅིག་ཁང་པ་ནང་འཛུལ་བསྡད་ཡོད་ཟེར། དེ་འདྲ་བཤད་གི་འདུག་བ། ཁ་སང་ཁོ་རང་བརྙན་ཐུང་ནང་བཤད་གི་འདུག་བ། ད་རྗེས་ཁ་སང་ཡང་ནིའུ་ཡོག་འདུག་བ་སླེབས་འདུག་བ་ཁོ། སྐད་ཆ་དེ་བཤད་དེ་རེད་ད་ཁོ། ད་སྐད་ཆ་ག་རེ་བཤད་གི་ཡོད་ག་རེ་བྱེད་ས་རེད། ད་ཅིག་བསམ་བློ་ཡག་པོ་བཏང་དགོས་རེད་ད། དྲང་པོ་བཤད་ད། ད་དེ་འདྲ་བྱས་ནས་དེ་ནས་ང་རང་ཚོ་གནོད་ཆེན་པོ་སྐྱེལ་གི་རེད་ད་མ་འོངས་པ། ཨོ་འདི་བསོད་ནམས་རྡོ་རྗེ་ང་ཁྱོད་རང་གི་པར་དེ་འདྲ་བཞག་གི་མེད། རེད་ རེད་བ། མོ་སོང་བ་འདི་འདྲ་བོ་འདི་འདྲ་བཟོ་གི་མེད་རེད་བ། དྲང་པོ་བཤད་ན་ང་འདི་གས་བྱེད་དགའ་བོ་མེད་རེད་བ། ག་ཟེར་ན་དེ་འདྲའི་འདྲ་བོ་པར་དེ་འདྲས་བཞག་རྙོག་དྲ་བཟོ་རྒྱུ་པར་དེ་འདྲས་བཞག་ན་ཨ་ནི་མི་འདི་ཚོ་གི་འདི་ག་རེ་དེ་དང་པོ་དེ་ཡུ་ཊུབ་གི་གདོང་པ་མདུན་ལ་ཡ་ཨ་ནི་པོ་རོ་ཕའིལ་ལབ་ཀྱི་འདུག་ད་འདི་མདུན་དེ་གཅིག་དེ་ཊའི་ཊལ་འགྲོ་དུས་ཨ་ནི་གཞས་སྣ་ཚོགས་དེ་བཟོས་ན་མི་ཚང་མ་ཨ་ད་ད་རིང་རྙོག་དྲ་ག་རེ་ཡིན་ས་རེད་བསམ་ནས་ལམ་སང་མིའི་བརྙན་ཐུང་ལྟ་ཡ་འགོ་བཙུགས་འདུག་དེ་ཡག་པོ་མ་རེད། དྲང་པོ་བཤད་ན། ང་ཚོ་གི་དེ་ཝའི་རལ་བཟོ་ཡ་དང་མི་ལ་ཞེ་པོ་ཅིག་རྡོ་རིང་རྡོ་རྩེ་བཤད་ནས་སོ་སོའི་ལྟད་མོ་ལྟ་མཁན་མང་དེ་བསམ་བློ་བཏང་གི་མེད། དམིགས་ཡུལ་དེ་འདྲ་གང་ཡང་མེད། ངས་དེ་དམིགས་ཡུལ་ངས་བརྙན་ཐུང་བཟོས་དུས་དེ་མེད། ང་དྲང་པོ་བཤད་ག་དུས་ནས་སྲུང་སྐྱོབ་ག་རེ་བྱེད་ཐུབ་ས་རེད། སྲུང་སྐྱོབ་བྱེད་འབད་བརྩོན་ཞུ་གི་ཡོད་རེད་བ། གཅིག་ང་རང་ཚོ་བོད་གཞུང་ལ་ཡ་ད་གཅིག་ལས་བྱེད་མི་ཡག་ག་ད་གཅིག་ཡག་རོགས་ད་ང་ཚོ་ལོ་མང་པོ་དེ་འདྲའི་ཞབས་ཕྱི་ཞུ་མཁན་དེ་ཚོ་ལ་སྐྱོན་འདོན་ཡ་དང་གཅིག་བླ་མ་དེ་འདྲའི་གི་ནི་དགོན་པ་མང་པོ་ལ་ཕན་གཏོང་མཁན་བླ་མ་དེ་ཚོ་ལ་ཡ་སྐྱོན་འདོན་ཡ་དང་དེ་འདྲ་རུ་ཕྱིན་ན་འགྲིག་གི་མ་རེད་བ། དྲང་པོ་ད། དེ་ཡག་པོ་མ་རེད་བ། ད་ད་ལྟ་གཞོན་ནུ་ལོ་ཆུང་ང་འདི་ཚོ་སྙིང་རྗེ་ཁོ་རང་ཚོ་ཐོག་ནས་གཅིག་གིས་གང་ཐུབ་ཐུབ་ཅིག་འབད་བརྩོན་བྱས་ནས་ད་ད་རེས་རྒྱལ་བ་རིན་པོ་ཆེ་ལ་ཨ་ཙི་ད་ལྟ་བར་དུ་གནས་ཚུལ་ཅིག་དེ་འདྲའི་ད་ལོ་ཆུང་ང་ཅིག་གིས་དེ་འདྲའི་ཅིག་ཡ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་བྱས་དེ་འདྲ་སྐད་ཆ་དེ་འདྲ་ཅི་ཡང་མེད་རྒྱུ་ཅིག་ད་ད་རེས་ཁོ་རང་ཚོ་གིས་ལྷག་བསམ་རྣམ་དག་བྱས་ནས་ཅིག་ལོ་ཆུང་ང་འདི་ཚོ་གིས་འབད་བརྩོན་བྱས་ནས་ད་རེས་གཞོན་ནུ་གི་ཐོག་ནས་ཡ་ཡང་ཅིག་ཡ་ཅིག་ཕུལ་ཡས་ཀྱི་དེ་འདྲའི་བརྟན་བཞུགས་བྱ་ཡས་ཀྱི་དེ་འདྲའི་ཅིག་དགོངས་པ་ཅིག་བཞེས། ད་ཅིག་འཆར་གཞི་ཡག་པོ་ཞིག་བསྟན་ཏེ་ད་ད་ལྟ་སྐད་ཆ་དེ་དཀྲུག་མཁན་ད་ལྟ་མི་གཅིག་འདུག་བ། མི་ནག་པོ་ཤ་ནག་རིགས་ཅིག་འདུག་བ། ཡང་འདི་གའི་སྐད་ཆ་དེ་འདྲའི་ཅིག་བཤད་ཀྱི་འདུག་བ། ད་འདི་རྐུབ་ལ་ཁོ་སླེབས་སོང་བསོད་ནམས་རྡོ་རྗེ་བཤད་ཀྱི་འདུག་བ། དེ་ཚོ་སོང་དེ་ཚོ་མི་དེ་ཚོ་དྲང་དུ་དངོས་གནས་སོང་བློ་ཕམ་པོ་རེད། སྐད་ཆ་དེ་འདྲ་ཟེར་མཁན་དེ་སྐད་ཆ་དཀྲོག་གཏམ་དངོས་གནས་དེ་ཚོ་དཀྲོག་གཏམ་རྒྱག་གི་ཡོད་རེད་བ། ད་ལྟ་ཁོ་རང་ཚོ་ཐོག་ནས་ད་འདི་འོག་ལ་ཅིག་གཟིགས་དང་ཨེཌ་ཝའི་ཟར་གསུམ་ཐམ་པ་འདུག་བ། ཨེཌ་ཝའི་ཟར་གསུམ་འདུག་ད་གསུམ་གྱི་གསུམ་དེ་ད་ག་བར་རེད་མི་འདུག་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་འདུག་བ། གཅིག་ལྷག་རྡོར་ལགས་འདུག་བ། གཅིག་ད་འདོད་གཅིག་འདུག་ཨ་ནི་གཅིག་ཡིན་ས་རེད། ཁོ་རྣམ་པ་ད་ཡོན་ཏན་ཡོད་མཁན་སློབ་གསོ་སློབ་སྦྱོང་ཡོད་མཁན་ད་ད་ལྟ་བར་དུ་དཀོན་མཆོག་རྒྱལ་བ་རིན་པོ་ཆེ་སྐད་སྒྱུར་གནང་མཁན་ད་གང་ལྟར་ཡག་པོ་རྐྱང་རྐྱང་གཅིག་གིས་ད་ཁོ་རྣམ་པ་གསུམ་རྐང་བཙུགས་ནས་རྩུབ་པོའི་ཐོག་ནས་འོག་དེ་ལ་ཡ་ད་མེམ་འདི་བཞག་འདི་བར་ད་ལོ། ཁོས་སྐད་ཆ་ག་རེ་བཤད་པ་ལོ་30་40་དེ་ཚོ་ཞིག་གཞོན་ནུ་བྱེད་ཆོག་མ་རེད་ཟེར་འགྲོ་འདི་སྐད་ཤེས། ཁོས་ག་རེ་ཁྲིམས་ན་སྐད་ཤེས་དགོས་རེད་དེ། གཞོན་ནུ་ལབ་ཡ་དེ་ང་ཚོ་དེ་ལ་བཙན་དབང་ཐོག་ནས་བཙུགས་བཞག་རྒྱུ་དེ་འདྲ་མ་རེད། ད་བསོད་ནམས་རྡོ་རྗེ་ཁྱོད་རང་ཧ་གོ་བ་བྱེད་མ་ཐུབ། གཞོན་ནུ་ཟེར་དེ་ཚང་མ་ཝོ་ལན་ཊི་ཡར་རེད། དང་བླངས་རེད། ཚང་མ་དང་བླངས། དང་བླངས་ན་སུ་འཛུལ་འཛུལ་རེད། དྲང་པོ་བཤད་ད། སུས་འཇོན་གི་ཡོད་ན་བྱེད་ཆོག་གི་རེད། ད་གཞོན་ནུ་ནང་བྱེད་ཆོག་གི་རེད་རེད་བ། ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་སྐད་ཁྱོད་རང་སྐད་ཆ་གང་བྱུང་མ་བྱུང་མ་དཀྲུག་མ་འདུག་ཡག་པོ་མ་རེད་ད། ལས་བྱེད། ཁྱོད་ལོ་21 22་དེ་འདྲ་གི་དེ་ནི་འགན་ཆེན་པོ་དེ་འདྲ་འཁྱེར་ཐུབ་ཀྱི་རེད་པས། ཁྱོད་བསམ་བློ་བཏང་ད། ཅིག་འགན་འཁྱེར་མཁན་ཅིག་ན་ལོ་30་40་དེ་ཚོ་འགན་འཁྱེར་ད་དུང་དེ་ཚོ་འཁྱེར་ཐུབ་པ་ཡག་པོ་རེད་བ། ང་ཚོ་སྤྱི་འཐུས་ཅིག་ནང་ལ་ཡར་འཛུལ་དགོས་ན་ལོ་35་ཉུང་ཤོས་དགོས་འདུག་བ། ཆུང་ཤོས་ལོ་35་དགོས་འདུག་བ། ག་ཕྱིན་དགོས་རེད། ལོ་35 ལོ་25་བླུག་ཆོག་གི་རེད། ག་ཕྱིན་བླུག་ཆོག་གི་མ་རེད། ཉམས་མྱོང་ཟེར་དེ་ས་ཡ་དོན་དག་ལོ་35་ནས་ཡར་བཅུག་དགོས་རེད། ད་མི་ཉམས་མྱོང་ཡོན་ཏན་ཡོད་ན་ཌིག་རི་ཡིན་ན་ག་རེ་ད་ཅིག་གི་ག་རེ་གནས་ཚད་སློབ་སྦྱོང་ཅིག་ག་རེ་བྱས་ནས་བྱས་ཀྱི་སློབ་སྦྱོང་གི་ཚད་འབྱོར་བ་ད་ལོ་35་བར་དུ་སློབ་སྦྱོང་ཐོན་ཡིན་ན་ཐོན་ཡ་དེ་ཚོ་པུ་ར་ཐོན་ནས་ཨ་ནི་འགན་འཁྱེར་དུས་ཚོད་དེ་སླེབས་དུས་ཨ་ནི་གཞི་ནས་སྤྱི་འཐུས་ནང་འཛུལ་ན་ཁོས་གི་བྱེད་ཐུབ་ཀྱི་རེད་ཟེར་ཅིག་དེ་འདྲའི་གི་ལོ་ཚད་དེ་ནས་བཞག་དགོས། འདི་ནང་བཞིན་པའི་གཞོན་ནུ་དང་ཚང་མ་ནང་ལ་ཡ་ཅིག་གི་འགོ་ཁྲིད་མཁན་དང་སྒང་ལ་ཡ་ཅིག་གི་ལི་ཌར་ཤིབ་བྱེད་མཁན་དེ་ཚོ་སློབ་སྦྱོང་དེ་ལོ་ཡར་སླེབས་མཁན་ཅིག་གི་ཉམས་མྱོང་ཡོད་མཁན་ཅིག་གི་བཞག་དགོས་རེད་ད། ཁྱོད་འདྲ་བོ་ཇོ་རིན་པོ་ཁྱེད་ཀོ་འཇོན་མི་ཤེས་མཁན་ག་ཐེབས་ཐེབས་དེ་འདྲ་བཤད་ཞེ་པོ་ཉམས་ཞིབ་པ་ཡིན་དཔྱད་པ་བྱེད་མཁན་ཞེ་པོ་ཡིན་དེ་འདྲ་བཤད་མི་ལ་ཡོན་ཏན་མི་འདུག་ཁྱོད་ཞེ་པོ་ཡོན་ཏན་ཁྱོད་ཁ་ཚིག་ལབ་ཀྱི་འདུག་ག་རེ་ཟ་དེ་ཉམས་པ་ལ་སོགས་ན་སློབ་སྦྱོང་མེད་མཁན་རྐྱང་རྐྱང་རེད་འདུག་ཟ། སློབ་སྦྱོང་ཡོད་མཁན་བྱས་ན་ང་དང་འདྲ་འདྲ་བྱེད་འདུག་ཁོ་ཞེ་པོ་ཅིག་ཨོཾ་མ་ཎི་པདྨེ་དེ་འདྲའི་འགྲོ་གི་ཤེས་ཀྱི་འདུག་དེ་ཚོ་ས་འདུག་ད་དེ་འདྲའི་འགྲོ། ཁྱོད་རང་ངས་རྫུན་མ་ལབ་ཀྱི་མེད་རེད་བ། དྲང་མོ་ད་ང་ལུང་རྟོགས་ལ་ཁྱེད་ཆོག་ཤེས་གལ་ཆེ་གི་མེད་ད། བསྟན་འཛིན་ལུང་རྟོགས། ཁྱོད་རང་དང་བསྟན་འཛིན་ལུང་རྟོགས་བྱས་ན་ངས་དྲང་པོ་བཤད། བསྟན་འཛིན་ལུང་རྟོགས་ཀྱི་རེད་བ་100%་ནས་100་གི་རེད་བ་དཔྱད་ཞིབ་བྱེད་དགོས་ན་100%་ཁོ་ཉན་གྱི་རེད། ཁོས་རེ་རེ་གཉིས་རེ་བྱས་ནས་གསལ་བཤད་བྱས་ནས་གཙང་མ་བཤད་དོ། ཁྱོད་ད་ག་རང་རང་ཆ་རང་རེད་དོ། སོ་སོ་སྐད་ཆ་གང་བྱུང་མང་བྱུང་བཤད། 100%་ནས་100་ངས་ཐག་ཆོད་ནས་གཞོན་ནུ་བྱང་རི་སྤྱི་འཐུས་གཉིས་ཨ་ནི་ག་རེ་འཇོན་ཐང་མེད་རྒྱུ་རེད་དེ་སྐད་ཆ་དེ་འདྲས་ཅིག་མ་རེད་བ། ཉམས་ཞིབ་མ་རེད་དེ། ཉམས་ཞིབ་མ་རེད་ད། ཁྱོད་རང་ཧེ་ཊེཌ་མ་དགའ་བ་ཐོག་ནས་རྡོག་རོལ་དུ་བཟོས་ཐབས་ཤེས་བྱེད་དགོས་རེད། དེ་འདྲའི་སྐད་ཆ་དེ་འདྲ་བཤད་རྒྱུ་ཡོད་མ་རེད། སྤྱི་ཚོགས་དཀྲུག་ཟེར་ན་དེ་འདྲའི་དཀྲུག་དགོས་རེད་བ། དེ་ཚོ་ཚང་མ་བསམ་བློ་ཡག་པོ་བཏང་བ། ད་སྐད་ཆ་ཁྱོད་ལ་རེད་བ་ད་མ་འགྲིག་པ་བཤད་དགོས་ན་རྫོགས་རྒྱུ་མི་འདུག་ད་འདི་ལས་ང་མཚམས་བཞག་ན་དགའ་གི་རེད་བསམ་གི་འདུག་རེད་བ། དེ་ཡིན་ཙང་མ་ནས་ད་ད་རེས་མཐའ་མ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། འབོད་སྐུལ་ར་ཅིག་ཡིན། ཨ་ནི་ཅིག་གི་ལཱསི་དེ་ལ་ཡ་ད་ད་དེ་བསྟན་འཛིན་དགའ་ལྡན་ལགས་ལ་ཡ་དེ་ཅིག་ཁོ་རང་གིས་ད་ད་ཅིག་ང་རང་གི་དམིགས་ཡུལ་དེ་ཁོ་རང་སབ་སི་ཀ་རའི་བར་1500་ཟེར་ཡ་ཅིག་ལོངས་ཐུབ་ན་བསམ་ཟེར་བ། ཁོ་རང་དེ་ཅིག་ཡར་ལོངས་ཐུབ་ན་ཁོ་རང་སྙིང་རྗེ་ད་ག་དེ་ཡུ་ཊུབ་ཀྱི་མོ་ནི་ཊའི་ཛི་ལབ་ཡ་དེ་ཆགས་ཀྱི་འདུག་བ། དེ་ཡིན་ཙང་མ་དེ་འདྲའི་ཅིག་གི་ཐོག་ནས་ཁོ་རང་རྒྱབ་སྐྱོར་སློང་ཡིན། དེ་ཡིན་ཙང་ཁྱེད་རང་ཚོ་གི་ཨ་ནི་ཁོ་རང་ལ་རྒྱབ་སྐྱོར་གནང་རོགས། མི་ཉམ་ཆུང་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་རེད། རོགས་པ་བྱེད་དགོས་རེད། དེ་ཚོ་ལ་བྱས་ན་དཔེ་དགའ་གི་རེད། སྙིང་རྗེ། ཁོ་རང་ཁྱེད་རང་གིས་ང་སབ་སི་ཀ་རའིབ་བྱས་ན་ཁོ་རང་ཡི་གེ་ཞིག་བྲིས་དང་མཆན་ཞིག་རྒྱག་དང་ཁོ་ལ་ཁོ་ལམ་སང་ཐེང་ཀིའུ་དང་ཐེང་ཀིའུ་ཟེར་ཁོ་ལབ་དང་སའིན་འདྲ་མི་འདྲ་བཏང་གི་འདུག་སྙིང་རྗེ། དེ་ཚོ་ཚང་མ་ལྟ་དགོས་རེད། ཁོ་རང་སྙིང་རྗེ་འདོད་པ་ཡོད་པ་ལྟ་བསྟན་དགོས་རེད། དེ་དུས་ཁོ་རང་སབ་སི་ཀ་རའིབ་བྱས་ན་ཁོ་དགའ་གི་ཡོད་པ་དེ་སྟོན་དགོས་རེད། དེ་ཙང་ནས་གཞན་དག་དེ་ཚོ་སབ་སི་ཀ་རའིབ་སྟོང་ཕྲག་ཁྲི་ཁྲི་ཡོད་མཁན་དེ་ཚོ་ལ་སབ་སི་ཀ་རའིབ་བྱས་ཁོས་ཡ་བྱེད་ཀྱི་མ་རེད། ཚུར་ཅིག་ཟུར་ཅིག་བཏང་གི་མ་རེད། ལན་ཅིག་རྒྱག་གི་མ་རེད། ད་ཁོ་ཞེ་པོ་འཇོན་ཡོད་འདུག་བྱས་རེད། ཁོ་སྤོབས་པ་ཡོད་རེད་ཁོ་ལ། མཐུ་ཆེ་ལབ་མ་རེད་ད་ཁོ་པ་ཝར་ཡོད་དང་ཅིག་རེད་ད་འདི། ཨོ་དེ་འདྲ་ཡོད་རེད་ད། ཨོ་ཨ་ནི་དེ་འདྲ་ག་ཤེད་ལབ་ཀྱི་འདུག་ངའི་བརྙན་ཐུང་ཁྱེད་ཚོ་རྐང་བཙུགས་སོང་ང་ཚོ་དཀའ་ལས་འདྲ་རྒྱག་གི་ཡོད་ལ་ཤེས་ཀྱི་འདུག་ཤེས་དགོས་དེ་འདི་ལ་ཐུག་དེ་རང་ཉམ་ཆུང་འདི་ཚོ་ཅིག་རྒྱ་དང་གི་ཁོས་ལམ་སང་ཐུགས་རྗེ་གནང་ཐུགས་རྗེ་གནང་དཔེ་ངས་དེ་ཡང་འདི་ང་ལ་རྒྱབ་སྐྱོར་བྱེད་རོགས་ཟེར་དེ་འདྲ་ག་འདྲ་ཤེས་ཀྱི་འདུག་འདི་བསམ་སྟངས་ཉམ་ཆུང་སུ་རེད་འདུག་དངོས་གནས་སུ་རེད་འདི་ཚོ་ཧ་གོ་བ་བྱེད་དགོས་རེད། འདི་ཚོ་ང་ཚོ་བོད་པའི་ཤེས་ཀྱི་མི་འདུག་དཔྱད་ཞིབ་བྱེད་མ་ཤེས་འོང་དེ་རེད། དཔྱད་ཞིབ་འདི་འདྲས་བྱེད་དགོས་རེད། དཔྱད་ཞིབ་འདི་འདྲས་བྱས་སོང་ན་མི་དངོས་གནས་ཁྱོད་རང་ཕན་ཐོགས་ས་མི་ཉམ་ཆུང་ཅིག་ལ་ཕན་ཐོགས་པ་ཆགས་རེད། ཁྱོད་སྒོར་མོ་1་འགྲོ་གི་མ་རེད་ད་སབ་སི་ཀ་རབ་བྱས་ན་ཡིན་ན་ཁྱེད་རང་གི་དགེ་བ་དེ་བསོད་ནམས་བསགས་དགོས་རེད། འདི་ཐ་མ་དེ་འདྲས་ར་ཞུ་འདོད་བྱུང་སོང་། ཨ་ནི་གཅིག་གི་ད་མ་འོངས་པ་སྐུ་མཁྱེན་བསོད་ནམས་རྡོ་རྗེ་ལགས་ཁྱེད་རང་ཨ་ནི་དེ་གི་གཅིག་གི་བཀའ་མོལ་ཅིག་གསུང་ཡས་ཡོད་ན། རྒྱ་གུང་ཁྲན་ཏང་ལ་ཕར་ཁ་གཏད་ནས་ནི་སྐད་ཆ་བཤད་རོགས་བྱེད་ཟེར་བ། དེ་མ་གཏོགས་གཞན་ང་རང་ཚོ་བོད་པའི་ནང་ལོགས་ལ་སྙིང་རྗེ་སློབ་སྦྱོང་ཡག་པོ་བྱེད་མཁན་མི་སེམས་ཤུགས་ཡོད་མཁན་དེ་ཚོ་མར་བཅར་ཡ་དང་ཨ་ནི་གཅིག་གི་ལས་ཀ་ཡག་པོ་བྱེད་མཁན་ལ་ཨ་ནི་དགྲ་བྱེད་ཡ་དེ་མ་བྱེད་རོགས་བྱེད་ཟེར་ཐ་མ་དེ་འདྲས་ར་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས།